སྟོན་པ། སྟོན་པའི་རྣམ་ཐར་བཤད་པའི་སྐབས་སུ་ཟེར། ད་སྟོན་པའི་རྣམ་ཐར་དེ་ལ་རྩ་བའི་ས་བཅད་རྣམ་པ་གསུམ་སྟེ། དང་པོ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད། བར་དུ་བསྐལ་པ་གྲངས་མེད་གསུམ་དུ་ཚོགས་བསགས། དེ་ནས་མཐར་མངོན་པར་རྫོགས་པར་སངས་རྒྱས་པ་མཛད་པ་རེད་ཟེར། དེ་ཡིན་དུས་ཐེག་པ་ཆེན་པོའི་ལུགས་ཀྱི་བཤད་པ་ཡིན་ན། ད་དང་པོ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད། བསྐལ་པ་གྲངས་མེད་གསུམ་དུ་ཚོགས་བསགས། མཐར་མངོན་པར་རྫོགས་པ་འོག་མིན་གྱི་གནས་སུ་བསམ། བསྐལ་པ་དཔག་ཏུ་མེད་པའི་ནང་སངས་རྒྱས་ཟིན་ནས། དེ་ནས་མཛད་པ་12ཀྱི་ཚུལ་སྤྲུལ་པའི་སྐུ། སྤྲུལ་པའི་སྐུ་གིས་མཛད་པ་12ཀྱི་ཚུལ་བསྟན་པ་དེ་འཛམ་བུ་གླིང་དུ། དེ་མཛད་པ་12ཀྱི་ཚུལ་བསྟན་པ་རེད། ད་མཛད་པ་12ཀྱི་ཚུལ་བསྟན་མཁན་དེ་སྤྲུལ་པའི་སྐུ་ཡིན་པ་རེད། འོ་དེ་ཡང་དེ་ནས་སེམས་ཅན་རྣམས་ལ་ཆོས་ཀྱི་འཁོར་ལོ་བསྐོར་ནས། དེ་ནས་ཅིག་དགེ་བའི་གི་ལམ་ལ་ཡར་བཀྲི་བ་དང་ཐར་པ་དང་ཐམས་ཅད་མཁྱེན་པའི་གི་ལམ་ལ་བཀོད་པའི་གི་ཆེད་དུ་མཛད་པ་12ཀྱི་ཚུལ་བསྟན་པ་རེད་ཟེར། སངས་རྒྱས་ཁོ་རང་སངས་རྒྱས་ཟིན་པ་རེད་བ་སྔ་མ་ནས། ཡིན་ན་ཡང་ད་འཛམ་བུ་གླིང་གི་མི་རྣམས་གཙོ་བོ་གཅིག་ནི་སེམས་ཅན་མང་པོ་ཐར་པ་དང་ཐམས་ཅད་མཁྱེན་པའི་ལམ་ལ་བཀོད་པའི་གི་སླད་དུ་དེ་ནས་མཛད་པ་12ཀྱི་ཚུལ་བསྟན་པ་རེད། ད་མཛད་པ་12ཡོད་པ་གི་ནང་ནས། དེ་ནས་དགའ་ལྡན་གྱི་གནས་ནས་འཕོ་བའི་མཛད་པ་ནས། དཀའ་བ་སྤྱད་པའི་གི་མཛད་པ་བར་རེད་བ། དཀའ་བ་སྤྱད་པའི། དང་པོ་དགའ་ལྡན་གནས་ནས་འཕོ་བའི་མཛད་པ་ནས་བདུན་པ་དཀའ་བ་སྤྱད་པའི་གི་མཛད་པ་བར་དུ་ད་ཁ་སང་འགྲོ་ཟིན་པ་རེད། ད་དེའི་ནང་ནས་དཀའ་བ་སྤྱད་པའི་གི་མཛད་པ་བསྟན་དགོས་པའི་རྒྱུ་མཚན་ག་རེ་ཟེར་ན། ཤེས་དགོས་ཡ་ཅིག་ག་རེ་ཟེར་ན་སྐབས་དེ་དུས། ད་རྒྱ་གར་ལ་ཡོད་པའི་ཆོས་ལུགས་དེ་དེང་སང་བྲམ་ཟེ་གི་ཆོས་ལུགས་ཧིན་དི་ཟེར་གྱི་དེ་རེད། དེ་ལ་རིགས་མ་འདྲ་བ་མང་པོ་ཡོད་ས་རེད་བ་ཧིན་དི་དང་། དཔེར་ན་མུ་སྟེགས་ཀྱི་སྟོན་པ་དྲུག་ཟེར་འདྲ། དྲུག་སྟོང་18ཟེར་འདྲ། སྐབས་དེ་དུས་ནི་ད་སྟོན་པ་མ་འདྲ་བ་མ་འདྲ་བ་དེ་འདྲ་འདུག་བ། དེ་ཁོ་རང་ནང་ཚན་མ་འདྲ་བ་མ་འདྲ་བ་ཆོས་ལུགས་ཏོག་ཏོག་ཙམ་མ་འདྲ་བ་ཡོད་རེད། གཙོ་ཆེ་བ་གི་མུ་སྟེགས་པའི་གི་ཆོས་ལུགས་ཐོག་མ་དེ་གྲངས་ཅན་པའི་གི་ཆོས་ལུགས་དེ་རེད་ཟེར་འདྲ། གྲངས་ཅན་པ་ཟེར་གྱི་བ། ད་གྲངས་ཅན་པའི་གི་ཆོས་ལུགས་དེ་ལས་དེ་ནི་མ་འདྲ་བ་མ་འདྲ་བ་ཏོག་ཏོག་ཙམ་བྱས་སོང་བ་རེད། མུ་སྟེགས་སྟོན་པ་དྲུག་ཟེར་གྱི་དེའི་སྐབས་སུ་སྐྱེས་བུ་གི་སྟོན་པ་ཟེར་གྱི་དེ་ཡང་ཡོད་རེད། སྐྱེས་བུ་སྟོན་པ་དེ་དང་སངས་རྒྱས་གཉིས་དུས་མཉམ་རབ་ཡིན་ས་རེད། འོ་དེ་འདྲས་ཀྱི་དེ་ནི་རྒྱ་གར་གྱི་ཡུལ་དུ་ཆོས་ལུགས་མ་འདྲ་བ་དར་བསྡད་དུས། ད་སྟོན་པས་དཀའ་བ་སྤྱད་པའི་གི་དགོས་པ་གཙོ་བོ་གཅིག་ག་རེ་ཟེར་ན་སངས་རྒྱས་ཟིན་པ་རང་སྤྱིར་བཏང་སངས་རྒྱས། སངས་རྒྱས་དཀའ་བ་སྤྱད་ནས་སངས་རྒྱས་པའི་གི་སླད་དུ་དཀའ་བ་སྤྱད་དགོས་པ་ཡོད་མ་རེད། ཐེག་པ་ཆེན་པོའི་ལུགས་བཤད་པ་ཡིན་ན་སངས་སྔ་མ་ནས་རྒྱས་ཟིན་པ་རེད། ཡིན་ན་ཡང་། དཀའ་བ་སྤྱད་པ་དེ་ད་མུ་སྟེགས་པའི་གི་སྐབས་དེ་དུས་ཆོས་ལུགས་ཀྱི་ཆོས་བྱེད་སྟངས་དེ་ག་འདྲ་བྱེད་དགོས་ཟེར་ན་དཀའ་བ་སྤྱད་དགོས་རེད། དཀའ་སྤྱད་བྱེད་དགོས་རེད་བ། ཟས་མི་ཟ་ཡ། དེ་ནས་གཅེར་བུ་པ་ཡིན་ན་དུག་ལོག་ཡང་མི་གོན་ཡ། དེ་ནས་སྐྲ་ཡང་དཔེ་སྐྲ་རལ་པ་དེ་འདྲ་བཞག་རལ་པ་དཔེ་རིང་པོ་རིང་པོ་སྐྲ་སྒྲིག་ཤེས་མི་བྱེད་དུ་པ་རལ་པ་ཆགས་འགྲོ་རེད་བ། འོ་དེ་ནས་ཉི་མ་གི་ནང་ལ་གཟུགས་པོ་ཕར་མེ་ལ་སྲེག་ཡ། མེ་ལ་ཕར་སྐྲ་བརྡུང་ཡ་ལ་སོགས་པའི་དཀའ་ཐུབ་ཆེན་པོ་སྤྱད་དགོས་རེད། དེ་འདྲ་བྱས་ཏེ་དེ་འདྲ་བོ་དཀའ་ཐུབ་སྤྱད་པ་རྐྱང་པ་གིས་སངས་རྒྱས་ཀྱི་མ་རེད་ཟེར། འོ་དེ་ཤེས་པའི་ཆེད་དུ་དང་པོ་སངས་རྒྱས་དཀའ་ཐུབ་སྤྱད་པ་རེད་བ། ད་དཀའ་ཐུབ་སྤྱད་པ་ཙམ་གྱིས་སངས་རྒྱས་མི་འདུག་བ། དཀའ་ཐུབ་སྤྱད་པ་ཙམ་གྱིས་སངས་རྒྱས་མ་རེད། དེ་ནས་འོ་ཐུག་བཞེས་ནས། ཞིང་པའི་བུ་མོ་གིས་འོ་མ་ཕུལ་ནས་དེ་འོ་ཐུག་བཞེས་ནས་གཟུགས་པོ་བདེ་པོ་ཆགས་ནས། ད་ཅིག་འདོད་ཡོན་ལ་ལོངས་སྤྱོད་ནས། དཀའ་བ་རྩ་ནས་མི་སྤྱད་སྐྱིད་པོ་བསྡད་བསྡད་པ་ཡིན་ན་ཡང་སངས་རྒྱས་མ་རེད། ད་སངས་རྒྱས་པའི་ཆེད་དུ་ཡང་ཅིག་དཀའ་ཐུབ་རྐྱང་པ་སྤྱད་ནས་རེད་བ། ཁ་ལག་ཡང་མི་ཟ་དུག་ལོག་ཡང་མི་གོན་དེ་འདྲའི་བྱས་ནས་ཕར་རྐྱང་པ་བསྡད་བསྡད་ཡག་གི་ཡང་སངས་རྒྱས་ཐུབ་མ་རེད། འོ་ད་ཟས་ཡང་ཟ་གོས་ཡང་གོན། མཐའ་གཉིས་ལ་མ་ལྷུང་བ་ཟེར་གྱི་དགོས་པས། མཐའ་གཉིས་ལ་མ་ལྷུང་བ་རེད་བ། ཧ་ཅང་གི་དཔེ་ད་དཀའ་ཐུབ་དེ་འདྲའི་རྐྱང་པ་སྤྱད་པ་མ་ཡིན་པ། ཧ་ཅང་གི་ཡང་འདོད་ཡོན་ལ་ཞེན་ཆགས་བྱས་ནས་དཀའ་བ་རྩ་ནས་མི་སྤྱད་པ་ཡང་མ་ཡིན་པ། འོ་དེ་འདྲའི་བྱས་ནས་དེ་ནས་སྒོམ་བརྒྱབ་པ་ཡིན་ན་སངས་རྒྱས་ཀྱི་རེད་ཟེར། མ་འོངས་པ་གི་ད་གདུལ་བྱ་རྣམས་ལ་ནུས་སྟོན་གྱི་ཆེད་དུ་རེད་བ། མ་འོངས་པའི་གི་གདུལ་བྱ་རྣམས་ལ་སངས་རྒྱས་དགོས་ཀྱི་ཡོད་ན། སངས་རྒྱས་ཀྱི་ཆོས་ཡང་དག་པ་བྱེད་བསམ་གྱི་ཡོད་ན། མཐའ་གཉིས་ལ་མ་ལྷུང་བ་ཅིག་གི་དེ་ནས་ཆོས་སྒྲུབ་དགོས་ཀྱི་རེད། འོ་དེ་ཤེས་པའི་ཆེད་དུ་ད་དཀའ་བ་སྤྱད་པ་བསྟན་པ་རེད། དང་པོ་དཀའ་བ་སྤྱད་རེད་བ། དཀའ་བ་སྤྱད་ནས་ཟས་སྐོམ་བཅད། དེར་ཆེས་ཆེས་ཀྱི་ཙམ་གྱིས་གསོ་བའི་བྱ་དཀའ་བའི་སྤྱོད་པ་ལོ་དྲུག་ཏུ་ཁ་ཤས་ཀྱི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་ཟེར་རེད། དེར་ཆེས་ཆེས་ཀྱི་ཟེར་དུས་དེ་ཆུང་ཆུང་དེ་ཏིག་ཏིག་ཟ། དེ་ནས་ཆུ་འཐུང་། ཤིང་ནགས་ཀྱི་ནང་ལ་དེ་ནས་ཤིང་འབྲས་འདྲ་བོ་ཏིག་ཏིག་ཟ་དགོས་ན། ཡང་ན་རྩྭ་འདྲ་བོ་དེ་འདྲའི་མི་གིས་ཟ་ལོ་ཡ་རྩྭ་ཟ་དགོས་ན། དེ་འདྲའི་བྱས་ནས་ལོ་དྲུག་གི་བར་དུ་ དེ་ནས་སྒོམ་བརྒྱབ་ནས་དཀའ་བ་སྤྱད་ནས་བཞུགས་པ་རེད། དེ་ནས་དེ་འདྲའི་བཞུགས་དུས་ད་ཁོང་གི་མཉམ་དུ་སྤྱིར་བཏང་སྔ་མ་ནས་ད་ལྟ་འདི་འདུག་བ། ཁོང་གི་ལྷག་སྤྱོད་དང་འབྲས་བུ་ཟེར་དེ་ཚོ་མུ་སྟེགས་སྟོན་པ་དེ་ཚོ་ལ་བསྟན་པའི་སྐབས་སུ་མུ་སྟེགས་སྟོན་པ་ལ་འཁོར་མང་པོ་ཡོད་པ། འཁོར་དེ་འདྲའི་གི་ནང་དུ་ཁོང་ད་མུ་སྟེགས་པའི་གི་བསམ་གཏན་དང་གཟུགས་མེད་ཀྱི་ཅིག་ཏིང་ངེ་འཛིན་ཅིག་ཐོབ་ཡ་ཡོད་རེད། དེ་ཚང་མ་སངས་རྒྱས་ལས་ཐོབ་པ་རེད། དེ་འདྲའི་ཐོབ་དུས་ད་མུ་སྟེགས་རིང་འཕུར་དང་ལྷག་སྤྱོད་དེ་ཚོ་གི་སློབ་མ་ཡོད་རེད། དེའི་ནང་ནས་གཙོ་བོ་གྱུར་སོང་དུས་ཁོང་གི་རྗེས་སུ་འབྲང་མཁན་ཡང་མང་པོ་ཞིག་སྟོན་པ་ཕེབས་སོང་བ་རེད། མང་པོ་ཞིག་རྗེས་སླེབས་འོང་གི་རེད། ད་ཁ་ལྔ་ལྡན་བཟང་པོ་ཟེར་མི་ཞིག་འདུག་བ། ཁོ་ལྔ་ལྡན་བཟང་པོ་དེ་དེ་དུས་ནས་སླེབས་འོང་འདུག་བ། ད་ལྟ་གོང་གི་རྣམ་ཐར་ནང་ལ་ཡོང་འདུག་བ། རིང་འཕུར་དང་ལྷག་སྤྱོད་གཉིས་རིང་འཕུར་ཡིན་པ་ཡོད་སོང་། རིང་འཕུར་གྱི་སློབ་མ་རེད་འདུག་བ། རིང་འཕུར་གྱི་སློབ་མ་ལྔ་ལྡན་ཟེར་གྱི་དེ་ཡང་ཧ་ལས་པ་གི་མུ་སྟེགས་པའི་གི་ཡང་ཁོང་ཆོས་ཡག་པོ་ཤེས་མཁན། རྫུ་འཕྲུལ་སྟོན་ཐུབ་མཁན་དེ་འདྲ་ཡིན་པ། དེ་ཡིན་དུས་ཁོ་ཚོ་མཉམ་དུ་སླེབས་འོང་རེད་བ། སངས་རྒྱས་རྗེས་ཀྱི་ཁར་སླེབས་འོང་དུས་ད་ང་ཚོ་དཀའ་བ་སྤྱད་ཟེར་བ། དཀའ་སྤྱད་ལས་རྩ་ནས་ཉམས་མི་འགྲོ་ཟེར། དཀའ་ཐུབ་ལས་མ་ཉམས་པ་བྱས་ནས་ད་ལོ་ག་ཚོད་ཐུབ་ན་ང་ཚོ་ཅིག་དཀའ་བ་སྤྱད་ནས་ཆོས་སྒྲུབ་བསྡད་དགོས་ཟེར། ཁོ་ཚོ་མཉམ་དུ་སྐད་ཆ་དེ་འདྲ་ཡོད་གྲོས་ཁ་བྱས། དེ་བྱས་དུས་དེ་ནས་སངས་རྒྱས་དཀའ་བ་ལོ་6་དཀའ་བ་སྤྱད་ཚར་དུས་དེ་ནས་ཞིང་པའི་བུ་མོ་ལེགས་སྐྱེས་མས་གི་བ་སྟོང་གི་འོ་མ། དེ་ནས་འོ་མའི་གི་ནང་དུ་འབྲས་བླུགས་ནས་དེ་འདྲ་ཕུལ་རེད་བ། དེ་ཕུལ་དུས་སངས་རྒྱས་འོ་ཐུག་དེ་བཞེས་ཡིན་ས། འོ་ཐུག་དེ་བཞེས་དུས་དེ་ནས་སྐུ་ལུས་སྔ་མ་ནང་བཞིན་དཔེ་ཚུར་ད་གཟི་མདངས་དང་གཟི་བརྗིད་ལྡན་པ་ཆགས། སངས་རྒྱས་དཀའ་བ་སྤྱད་པའི་གི་མཛད་པ་གི་སྐུ་འདྲ་རེད་ཟེར་དུས་སང་དེ་འདྲ་མཇལ་གྱི་འདུག་བ། སྐམ་པོ་སྐམ་པོ་དེ་འདི་གི་རྩིབ་མ་རེ་མ་གཏོགས་གང་ཡང་མེད་པ་དེ་འདྲ་མཇལ་གྱི་འདུག་བ། འོ་དེ་སངས་རྒྱས་དཀའ་བ་སྤྱད་པའི་སྐབས་སུ་རེད། ད་སངས་རྒྱས་དཀའ་བ་སྤྱད་ཚར་དུས་འོ་ཐུག་ཕུལ་དུས་ཡང་བསྐྱར་སྐུ་གཟུགས་དེ་སྔ་མ་ནང་བཞིན་ཚུར་མདངས་གཟི་བརྗིད་ལྡན་པ། ད་སྐུ་གཟུགས་དཀའ་བ་སྤྱད་ཀྱི་རྐྱང་པ་མ་ཡིན་པ། དེ་ནས་འོ་མ་དེ་འདྲ་འོ་ཐུག་བཞེས་ཡོང་དུས་གཟུགས་པོ་བདེ་པོ་ཆགས། དེ་ནས་སེམས་ལ་ཡང་རྟོགས་པ་དམིགས་བསལ་གྱི་ཏིང་ངེ་འཛིན་མང་པོ་འཁྲུངས་པ་ཚུར་བསྟན་པ་རེད། ཟས་ཏོག་ཟ་དགོས་ཀྱི་རེད་བ། ཁ་ལག་རྩ་ནས་མ་ཟ་སྒོམ་རྒྱག་ཐུབ་ཀྱི་མ་རེད། ཁ་ལག་ཡང་མཐའ་གཉིས་མ་ལྷུང་བ་ཟས་ཟ། ལུས་ནི་དགྲ་དང་མཐོང་ན་ཡང་། དེ་ལྟ་ན་ཡང་དེ་བསྲུང་བྱ། ཁྲིམས་ལྡན་ཡུན་རིང་འཚོ་ན་ནི། དེ་ལས་བསོད་ནམས་ཆེན་པོར་འགྱུར། ཞེས་བྱ་བ་མང་གསུངས་པ། དེ་གསུངས་པ་ནང་བཞིན་གྱི་དེ་ནི་སྟོན་པའི་འོ་ཐུག་བཞེས། ད་འོ་ཐུག་བཞེས་རེད་བ། སྟོན་པའི་འོ་ཐུག་བཞེས། དེ་ནི་སྐུ་གཟུགས་ཡག་པོ་ཆགས་རེད། ད་ལྔ་ལྡན་བཟང་པོ་དད་ལོག་བྱས་རེད། ད་ང་ཚོ་སྔ་མ་ནས་དཀའ་བ་སྤྱད་ནས་ད་ག་སྲིད་རེད་ན་ང་ཚོ་དཀའ་སྤྱད་དེ་ལས་མི་ལྡོག་ནས་བསྡད་ཟིན། དེ་ཡང་དམ་བཅའ་ད་གོ་བ་དང་དམ་བཅའ་ཉམས་སོང་ཟེར་གོ། ད་སོ་སོ་གི་དམ་བཅའ་དེ་ཤོར་ནས་ཁོ་གི་འོ་ཐུག་བཞེས་ནས་དཀའ་ཐུབ་ཉམས་སོང་ཟེར། དེ་ནས་ཁོ་ཚོ་འགྲམ་བསྡད་མ་འདོད་ནས་ཁོ་ཚོ་གཞན་པ་ལ་ས་ཆ་གཞན་དག་ལ་ཕྱིན་སོང་རེད། དཀའ་བ་སྤྱད་ས་གི་ས་ཆ་ལ་ལོ་6་དཀའ་བ་སྤྱད་ཟེར་དུས་ང་ཚོ་ད་དེང་སང་ཡོངས་གྲགས་ལ་རྡོ་རྗེ་གདན་པ་གི་ནེ་རན་ཛ་ནི་ཟེར་ནས་ཆུ་བོ་གི་རྒྱུད་དེ་ན་ག་ཞིག་རེད་ཟེར་གི་འདུག་བ། ད་ཁོ་ཚོ་དེ་ནས་མ་བསྡད་ནས་དེ་ནས་ཝཱ་ར་ཎ་སིའི་ཕྱོགས་ལ་ཡང་མ་བསྡད་རྒྱུགས་སོང་རེད་ཟེར། སངས་རྒྱས་ཀྱི་འགྲམ་ད་ཁོ་དཀའ་ཐུབ་ཉམས་སོང་ཟེར། ང་ཚོ་དཀའ་ཐུབ་ཀྱིས་སྤྱད་ནས་མི་ཉམས་ཟེར་གྱི་སྐད་ཆ་ཡོད་རེད་ཟེར། ད་ཁོ་དཀའ་ཐུབ་ཀྱིས་མི་གི་ཁ་ལག་ཟ་འོ་མ་འཐུང་དེ་འདྲ་བྱས་ནས་གཟུགས་པོ་ཡང་སྔ་མ་ནང་བཞིན་གྱི་ཚུར་རྫིག་པོ་འདྲ་ཆགས། དེ་བྱས་རྗེས་ད་ཁོ་ཚོ་མཉམ་བསྡད་ཀྱི་མིན་ཟེར། དེ་ཁོ་ཚོ་གཞན་དག་ལ་ཕྱིན་སོང་། ལྔ་ལྡན་བཟང་པོ་ཁོ་ལྔ་ལྡན་བཟང་པོ་འོ་དེ་རེད། ད་དེ་འདྲ་བྱས་ཏེ། ད་དཀའ་ཐུབ་རྐྱང་པ་སྤྱད་པ་ཡིན་ན། དེ་ནས་བྱང་ཆུབ་མངོན་དུ་གྱུར་པ་མི་ནུས། དུས་གསུམ་སངས་རྒྱས་ཐམས་ཅད་ཐུགས་ཀྱི་འོད་ཟེར་གྱིས་བསླང་བ་དང་། ཚུལ་འདི་ཡིས་བྱང་ཆུབ་མངོན་དུ་བྱ་བར་མི་ནུས་སྙམ་ནས། ཚུལ་འདི་ཟེར་དུས་དཀའ་ཐུབ་རྐྱང་པ་སྤྱད་པ་ཡིན་ན། ཞིང་ནས་ཞིང་པའི་བུ་མོ་ལེགས་སྐྱེས་མ་ཡི་རྣམས་ཀྱིས་བསྔགས་ཏེ་གསེར་གྱི་གཞོང་པ་འབྲས་ཆན་དང་བཅས་པ། ད་འདི་དེ་འདྲའི་འདུག་བ། གསེར་གྱི་གཞོང་པའི་གི་ནང་དུ་འབྲས་ཆན་འོ་མ་ཕུལ་ཏེ་དེ་ཆུ་གི་ནང་དུ་ཁོང་རིག་ཆུ་བོ་གི་ནང་དུ་འོ་ཐུག་བཞེས་ཚར་དུས་གསེར་གྱི་ལྷུང་བཟེད་དེ་ཕར་ཆུ་གི་ནང་དུ་གཡུགས་པ་རེད། ཆུ་གི་ནང་དུ་གཡུགས་དུས་དེ་ནང་དུ་འདུག་བ། ཀླུ་རྣམས་ཀྱིས་གདན་འདྲེན་ཞུ་ཡ་བྱས། དེ་ཡང་དེ་ནས་རྗེས་སུ་ལྷ་ཡངས་པ་བརྒྱ་བྱིན་གྱིས། བརྒྱ་བྱིན་གྱིས་དེ་ནས་ལྷ་ཡུལ་དུ་ཡར་གདན་འདྲེན་ཞུས་ནས་ཁྱེར་སོང་རེད་ཟེར། དེ་རེད། དེའི་ཚེ་ཐུབ་པའི་སྐུ་སྟེང་དུ་གསེར་གྱི་སྟེགས་པ་མཆིས་པ་ལྟ་བུར་གྱུར་པ་ལ་ལྔ་ལྡན་མ་བདེ་ནས་གཽ་ཏ་མ། འོ་མ་འཐུང་བ་དང་ཚ་བ་ལྷོད་པ། ད་ཁོས་འོ་མ་འཐུང་བ་དང་དཀའ་ཐུབ་ལྷོད། ཚ་བ་ལྷོད་ཟེར་ནས་དཀའ་ཐུབ་ལྷོད་བྱུང་ཟེར་ནས་ཁོ་ཚོ་མ་བདེ་ནས་ཝཱ་ར་ཎ་སིར་གནས་སོ། འོ་དེ་བྱས་ད་དཀའ་བ་སྤྱད་པའི་མཛད་པ་དང་དེ་གྲུབ་པ་རེད། ད་དེ་ནས་ག་རེ་བྱས་པ་རེད་ཟེར་ན། དེ་ནས་ལྷ་རྣམས་ཀྱིས་ལམ་དང་བྱང་ཆུབ་སྙིང་པོ་ལེགས་པར་བརྒྱན་པའི་ནང་དུ་ཡང་ལྷ་དང་ལྷ་མོ་རྣམས་ཀྱིས་བྱང་ཆུབ་ཀྱི་ཤིང་ བརྒྱད་ཁྲི་ཡོངས་འདུས་ས་ཏུ་རི་ལྟ་བུ་སྐྱེས་པ་བདེ་བར་གཤེགས་ཏེ། རྡོ་རྗེ་གདན་དུ་རྩྭ་བཏིང་བ་ལ་བཞུགས་པ་དགོངས་ནས། རྩྭ་ཚོང་བཀྲ་ཤིས་ལ། བཀྲ་ཤིས། རྩྭ་དང་ང་ལ་མྱུར་དུ་གྱུར། དེ་རིང་ང་ལ་རྩྭ་ཡི་དོན་ཆེན་འགྱུར། དཔུང་དང་བཅས་པའི་བདུད་ཀྱིས་བཅོམ་ནས་སུ། བྱང་ཆུབ་ཞི་བར་དམ་པ་ཐོབ་པར་འགྱུར། གང་གི་ཆེད་དུ་ང་ཡི་བཀའ་སྡོམ་དུ། གཞི་དང་དོན་དུ་སྡོམ་པ་གཏོང་བྱས་ནས། ཚུལ་ཁྲིམས་བརྟུལ་ཞུགས་དཀའ་ཐུབ་རབ་སྤྱད་པས། དེ་ནི་དེ་རིང་ང་ཡིས་ཐོབ་པར་འགྱུར་ཞེས་ཏེ། རྩྭ་ཀུ་ཤ་ཡི། རྨ་བྱ་ཡི་མགྲིན་པར་ལྟར། སྔོ་ཞིང་ལྗང་བ་ལ། དྲི་ཞིམ་པ་ལྗང་ལོ་ལྟར་གཡས་སུ་འཁྱིལ་བ། ཆབ་གང་བླངས་ནས་ཐུབ་པ་ཉིད་ཀྱིས་བྱང་ཆུབ་ཀྱི་ཤིང་དྲུང་དུ་མ་འཁྲུགས་པ་བཏིང་བ་ལ་ཞལ་དུ་གཟིགས་ཏེ། སྐུ་ཡི་དྲང་པོ་བསྲངས་ནས་དགོངས་པ་མངོན་དུ་བྱས་ཏེ་སྐྱིལ་མོ་ཀྲུང་དུ་བཞུགས་ནས། སྟན་འདི་བདག་གི་ལུས་འདི་བསྐམས་ཀྱང་རུང་། པགས་པ་རུས་པ་གཤགས་ནས་ཞིག་ཀྱང་རུང་། རྐང་མོ་གཉིས་ཀ་བྱང་ཆུབ་མ་ཐོབ་བར། སྟན་འདི་ལས་ནི་ལུས་བསྐྱོད་མི་བྱའོ་ཞེས་དམ་བཅའ་མཛད་པ་ལ། ཕྱོགས་བཅུར་བྱང་ཆུབ་སེམས་དཔའ་རྣམས་འདུས་པས་མཆོད་དོ། ད་འདི་རེད། ད་འདི་མཛད་པ་12ཀྱི་དེ་བརྩི་སྟངས་མ་འདྲ་མ་འདྲ་བ་ཡོང་གི་འདུག་བ། ད་འདིའི་ནང་དུ་བྱང་ཆུབ་སྙིང་པོ་གཤེགས་པ་ཟེར་གྱི་མཛད་པ་དེ་གཅིག་ཡོད་རེད། བྱང་ཆུབ་སྙིང་པོ་གཤེགས་པའི་གི་མཛད་པ་ཟེར། ད་འདི་བྱང་ཆུབ་སྙིང་པོ་གཤེགས་པའི་མཛད་པ་ནང་དུ་ག་རེ་འདུག་ཟེར་ན། ད་འོ་ཐུག་བཞེས་ཟིན་པའི་རྗེས་སུ་དེ་ནས་ཁོང་སངས་རྒྱས་པ་དགོངས་ནས། སངས་རྒྱས་པ་དགོངས་ནས་ད་སངས་རྒྱས་1002སངས་རྒྱས་ས་རྡོ་རྗེ་གདན། དེ་ནས་བྱང་ཆུབ་ཀྱི་ཤིང་དྲུང་དུ་ཡིན། རྒྱ་གར་རྡོ་རྗེ་གདན་ཧ་གོ་ར་བ། ད་བྱང་ཆུབ་ཆེན་པོའི་ཤིང་དྲུང་དུ་ཁོང་རང་ཕེབས་ནས་རྩྭ་ཚོང་བཀྲ་ཤིས་ཟེར་གྱི་ཅིག་གི་རྩྭ་ཀུ་ཤ་ཟེར་མི་འདུག་བ། འོ་དེ་རྩྭ་ཀུ་ཤ་ཆར་པ་ཅིག་ཁོང་གིས་བླངས་ནས། དེ་གདན་དུ་བཏིང་དེ་ཁྱེར་ནས་བ། ད་རྩྭ་ཀུ་ཤ་དེ་དེ་ནས་བྱང་ཆུབ་ཤིང་དྲུང་དུ་བཏིང་། དེ་དེར་ཁོང་སྐྱིལ་ཀྲུང་བྱས་ནས་བཞུགས་པ་རེད། དེང་སང་ང་ཚོ་ད་མཚམས་འདྲ་བོ་དེ་བསྙེན་པ་བསྡད་དུས་རྩྭ་ཀུ་ཤ་དང་རྡོ་རྗེ་རྒྱ་གྲམ་དེ་བཞག་གི་འདུག་བ། འོ་དེའི་གི་རྟེན་འབྲེལ་རེད། ད་སངས་རྒྱས་པའི་སྐབས་སུ་རྡོ་རྗེ་གི་གདན་ལ་རྩྭ་ཀུ་ཤ་བཏིང་ནས་དེ་ནས་བྱང་ཆུབ་ཤིང་དྲུང་སྐུ་རྒྱབ་བསྟན་ནས་བཞུགས་ནས་སངས་རྒྱས་གསུངས་པ་རེད་བ། ད་ང་ཚོ་མཚམས་བསྡད་པའི་སྐབས་སུ་ཡང་དེ་འདྲ་བྱས་ནས་རྟེན་འབྲེལ་སངས་རྒྱས་རྟེན་འབྲེལ་གྱི་ཆེད་དུ་དེ་བཏིང་བ་རེད། དེ་འདྲ་བྱས་ཏེ་དེ་ནས་ད་རྩྭ་ཀུ་ཤའི་གི་སྟེང་དུ་ཁོང་སྐྱིལ་ཀྲུང་བཞུགས་ནས། དེ་ནས་ག་རེ་གསུངས་པ་རེད་ཟེར་ན། ད་འདི་ཀུ་ཤ་འདིའི་སྟེང་ན་ང་སངས་མ་རྒྱས་ཀྱི་བར་དུ་དེ་སྐྱིལ་ཀྲུང་བཤིག་གི་མིན། ད་སྐྱིལ་ཀྲུང་དེ་དམ་བཅའ་མཛད་པ་རེད། སངས་མ་རྒྱས་ཀྱི་བར་དུ་ཨ་ནི་ཀུ་ཤ་འདིའི་སྟེང་དུ་སྐྱིལ་ཀྲུང་རྩ་ནས་བཤིག་གི་མེད་ཟེར། ང་ཚོ་མཚམས་བསྡད་པའི་སྐབས་སུ་ད་མཚམས་བསྙེན་པ་ག་ཚོད་བསྡད་ཀྱི་བསྙེན་པ་མ་གྲོལ་གྱི་བར་དུ་ག་རེ་བྱུང་ན་ཡང་ད་གྲོལ་གི་མེད་ཟེར་དམ་བཅའ་བྱེད་དགོས་པ་རེད། དེ་ནང་བཞིན་རེད། འདིའི་སྟེང་དུ་སངས་རྒྱས་མ་རྒྱས་ཀྱི་བར་དུ་ལོ་ག་ཚོད་མི་ག་ཚོད་བསྡད་དགོས་ན་དེ་ཟས་དང་ཁ་ལག་དང་གཡོ་འགུལ་ཙམ་ཡང་མི་བྱེད་ནས་བསྡད་ཀྱི་ཡིན། དེ་འདྲའི་བསྡད་ནས་གཟུགས་པོ་དེ་དཔེ་དེ་སྐམ་ནས། ཁ་ལག་མི་རག་ནས་ད་ལོ་མང་པོ་རེད་ཙང་ནི་གཟུགས་པོ་སྐམ་འགྲོ་གི་རེད་བ། གཟུགས་པོ་སྐམ་ནས་གཟུགས་པོ་འཐོར་ནས་རླུང་གིས་གཏོར་ནས་གང་ཡང་མེད་པར་ཕར་རེད་སོང་ན་ཡང་ང་ནི་གཡོ་འགུལ་བྱེད་ཀྱི་མེད། དེ་འདྲའི་ཅིག་མ་རེད། འོ་དེ་འདྲའི་ཅིག་ནི་དམ་བཅའ་མཛད་ནས་དེ་ནི་སྐྱིལ་ཀྲུང་བཞུགས་ནས་སྐྱིལ་ཀྲུང་བྱས་ནས་བཞུགས་པ་རེད། ད་ཐེག་དམན་གྱི་ལུགས་ལ་བྱས་པ་ཡིན་ན་ཉན་ཐོས་ཀྱི་བཤད་པ་ལྟར་བྱས་པ་ཡིན་ན་རེད་བ། དེའི་བར་དུ་སངས་རྒྱས་སོ་སོ་སྐྱེ་བོ་རེད། ད་སྐྱིལ་ཀྲུང་བཞུགས་རེད་བ། དེ་ནས་ད་གཞི་ནས་སངས་རྒྱས་སོང་བ་རེད་ས། སྲོད་ལ་བདུད་བཏུལ་གུང་ལ་མཉམ་པར་བཞག་ཐོ་རངས་ལ་མངོན་པར་རྫོགས་པར་སངས་རྒྱས། སྟན་ཐོག་གཅིག་གི་སྟེང་དུ་དེ་ནི་སངས་རྒྱས་སོང་བ་རེད་ཟེར། ད་སངས་རྒྱས་ནས་དེ་དུས་རྒྱས་སོང་བ་རེད། དེ་ཡན་ཆོད་ལ་ད་ལུམ་བི་ནི་སྐུ་དགའ་ལྡན་ནས་ནི་འཕོ་བ་ནས་བསྐལ་པ་བྱེ་བའི་གི་བར་དུ་སོ་སོ་སྐྱེ་བོ་གི་རྟེན་རེད། བསྐལ་པ་གྲངས་མེད་གསུམ་ཚོགས་བསགས་ཚར་བ་ཡིན་པ་གཅིག་པ་རེད། བསྐལ་པ་གྲངས་མེད་གསུམ་དུ་ཚོགས་བསགས་པ་དེ་ཡང་འདི་ཐེག་པ་ཆེན་པོའི་གི་ཟེར་ན་ས་དང་པོ་དང་མ་དག་ས་བདུན་དང་དག་པ་ས་གསུམ་ཅེས་བཤད་དགོས་པ་དེ་འདྲ་ཡོད་མ་རེད། ཉན་ཐོས་ཀྱི་ལུགས་ལ། སངས་རྒྱས་ལས་ས་དང་པོ་གཉིས་པ་ཟེར་དེ་འདྲའི་སྐད་ཆ་ཡོད་མ་རེད། སོ་སོ་སྐྱེ་བོའི་རྟེན་ལ་བསྐལ་པ་གྲངས་མེད་གསུམ་དུ་ཚོགས་བསགས། དེ་ནས་རྡོ་རྗེ་གདན་དུ་གྲོལ་ནས་སྦྱོར་ལམ་གྲོལ་ནས་ཟད་པ་དང་མི་ཤེས་པའི་ཡེ་ཤེས་ཀྱི་བར་དུ་སྟན་ཐོག་གཅིག་ཏུ་མངོན་དུ་གྱུར་སོང་བ་རེད་ཟེར། ད་ཉན་ཐོས་ཀྱི་ལུགས་ལ་བཤད་པ་དེ་འདྲ་རེད། ད་ང་ཚོ་ཐེག་པ་ཆེན་པོའི་ལུགས་ལ་བཤད་དུས་སངས་རྒྱས་ཟིན་པ་སྔ་བ་ནས་སངས་རྒྱས་ཟིན་པ་རེད་དེ། འདི་སངས་རྒྱས་པའི་གི་ཚུལ་བསྟན་པ་རེད། སྤྲུལ་པའི་སྐུ་གིས་སངས་རྒྱས་པའི་ཚུལ་བསྟན་པ་རེད། ག་རེ་ཚུལ་བསྟན་གྱི་རེད་ཟེར་ན། ད་མ་འོངས་པའི་སོ་སོ་སྐྱེ་བོ་གདུལ་བྱ་སུ་ཡིན་ན་ཡང་དེ་འདྲ་བྱས་ན། ཁོང་ནང་བཞིན་གྱི་ད་ཆོས་ཉམས་ལེན་བྱེད་ཐུབ་ན་སངས་རྒྱས་ཀྱི་རེད་ཟེར་དེ་དམིགས་པ་བསྟན་པའི་གི་ཆེད་དུ་དེ་ནི་ཚུལ་བསྟན་པ་རེད་ཟེར་གི། འོ་དེ་བྱས་རེད་བ། ད་བྱང་ཆུབ་ལྗོན་ཤིང་གི་དྲུང་དུ་བཞུགས་ཚར་སོང་ཨ། རྩྭ་ཀུ་ཤ་གི་སྟེང་དུ། ད་དགུ་པ་བདུད་བཏུལ་བའི་མཛད་པ་ཟེར། དེ་ནས་སྲོད་ལ་སྨིན་མཚམས་ནས་བདུད་ཀྱི་དཀྱིལ་འཁོར་རྣམ་པར་འཇོམས་པ་ཞེས་བྱ་བའི་འོད་སྐྱེ་བ་དང་ཟེར། ད་སྲོད་ལ་ཟེར་དུས་དགོང་དག་འདྲ་མོ་རུ་མ་རེད། དེ་ག་ལ་རེད། ད་དེའི་སྐབས་སུ་ཁོང་དེ་འདྲ་ཅན་དམ་བཅའ་ཆེན་པོ་བཞག་འོང་དུས། དེ་ནི་བདུད་རྣམས་ཆོས་ལ་མི་དགའ་བའི། དཀོན་མཆོག་ཆོས་ལ་མི་དགའ་བའི་གི་བདུད་མང་པོ་གི་བར་ཆད་བྱས་ནས། ད་སངས་རྒྱས་སོང་ན་དེ་ནི་བདུད་མང་པོ་ཚར་བཅད། སེམས་ཅན་ཕན་བཏགས་དེ་འདྲ་བྱེད་དགོས་རོགས། དེ་འདྲ་ཡོང་ས་རེད་བསམ་ནས་སངས་མ་རྒྱས་པའི་སངས་རྒྱས་ཡ་ལ་བར་ཆད་བྱེད་པའི་གི་ཆེད་དུ་བདུད་མང་པོ་སླེབས་ཡོང་གི། བར་ཆད་བྱེད་མཁན། ཆོས་སྒྲུབ་པ་ལ་བར་ཆད་བྱེད་མཁན། རྡུལ་གྱི་དཀྱིལ་འཁོར་རྣམ་པར་འཇོམས་པ་ཞེས་བྱ་བའི་འོད་སྐྱེ་བ་དང་། འོད་དེས་སྟོང་གསུམ་གྱི་རྡུལ་ཐམས་ཅད་ལ་ཁྱབ་ཅིང་མོག་མོག་པོ་བྱས་ནས། འོད་ལས་ཚིགས་སུ་བཅད་པ། སེམས་ཅན་ཤིན་ཏུ་དག་པའི་བསྐལ་མང་སྤྱོད་པའི་སྤྱོད་སྤྱད་པ། ཟས་གཙང་སྲས་པོ་རྒྱལ་སྲིད་དག་ནི་རབ་སྤངས་ཏེ། ཕལ་ཆེར་དེ་ནི་བདུད་རྩི་མངོན་པར་འདོད་ལས་བྱུང་། བྱང་ཆུབ་ཤིང་དྲུང་འོད་ནི་འོད་ཀྱིས་དེ་རིང་བསྒྲིབས་པར་གྱིས། ཞེས་གསོལ་བ་དང་། རྒྱལ་བྱེད་ར་བའི་བདུད་གཞན་འཕྲུལ་དབང་བྱེད་ཀྱི་ལྷ་ཡི་བདག་པོ་རབ་དགའ། ལྷ་ཡི་རྒྱལ་པོ་དགའ་རབ་དབང་ཕྱུག་ཞེས་བྱ་བའི་སྡིག་ཅན་ལ། རང་གི་གྲོང་མུན་པ་ཁྱབ་པ། བཀྲ་ཤིས་ཀྱི་དམ་པ་སྒོ་ལྷུང་བ་དང་། རྒོལ་བ་མཐའ་བཞི་མི་དགའ་བའི་སྒྲ་སྒྲོག་པ་ལ་སོགས་པའི་མུ་སྟེགས་ཀྱི་ཉེས་པ་32ཀྱང་བྱུང་ནས། བདུད་ཀྱི་དམག་ཁྲི་ཕྲག་60ཞེས་པའི་རིམ་པ་བཞིན་དུ་སྤྲུལ་པ་དང་ཡང་སྤྲུལ་ལ་ཡང་དགོངས་སོ། བསྐལ་པ་འདུས་པ་ཞེས་བྱ་བའི་བྱེ་བ་ཕྲག་36། རྒྱ་ཆེར་རོལ་བའི་བདུད་སྡིག་བྱེད་བུ་དེད་དཔོན་གྱི་ཞེས་བྱ་བའི་ཚིག་མ་རྙེད་པའི་བདུད་རེ་རེ་ལ་དཔག་ཚད་8འོད་ཀྱི་མིང་ཕྲན་ཚེགས་ཀྱི། ད་མདོ་སོ་སོ་གི་ནང་དུ་བདུད་དེ་ཚོ་སྤྲུལ་པ་བསྟན་ནས། བདུད་འདི་འདྲ་མང་པོ་ཅིག་སྟོན་པ་ལ་ཆོས་སྒྲུབ་པ་ལ་བར་ཆད་བྱེད་པའི་ཆེད་དུ་བྱུང་བ་རེད་ཟེར་དེ་འདྲས་གསུངས་ཡོད་པ་རེད། འདི་གཙོ་བོ་རྒྱ་ཆེར་རོལ་བའི་གི་མདོ་དང་རེད་བ། དེ་ནས་འདུལ་བ་ལུང་། འདུལ་བའི་གི་ལུང་གཞི་ཟེར་གྱི་དང་། དེ་ནས། དེ་ཚོ་ཡིན་ས་རེད། ད་དེ་འདྲའི་གི་མདོ་ཁ་ཤས་ཀྱི་ནང་དུ་གསུངས་བཞག་ཅིག་དེ་བཤད་གི། གནོད་སྦྱིན་གྲུལ་བུམ་དང་ནི་ལྟོ་འཕྱེ་གཟུགས། སྲིན་པོ་གཟུགས་དང་ཤ་ཟ་ཡི་དྭགས་གཟུགས། འཇིག་རྟེན་མི་སྡུག་བྲན་གཟུགས་འཇིག་རྟེན་པ། བྲན་གཟུགས་ཇི་སྙེད་པ། ཐམས་ཅད་བརྡ་ཡིས་ད་ནི་སྤྲུལ་པ་གྱིས་ཞེས་པ་དང་། ཕྱོགས་རྣམས་ཀུན་ནས་རི་ཡི་ཕྲེང་བ་དང་། མཁའ་ལས་དྲག་དང་མཚོན་གྱི་ཆར་པ་དང་། རྡོ་རྗེ་འབར་བའི་མཚོན་ཆ་ཕབ་པ་ཡིས། ཤཱཀྱ་བུ་དེ་ཐལ་བར་བརླག་པར་བྱ། ཞེས་འདོད་ཆགས་དང་མ་བྲལ་བས་མཐོང་ཞིང་ཐོས་ན་སྡིག་ཚ་བ་བརྒྱ་ཡིས་འདུས་པ་ཤིན་ཏུ་འཇིགས་པའི་ཆ་བྱད་མི་སྙན་པའི་སྒྲ་ཡིས་སྣ་ཚོགས་སྒྲོག་ཅིང་། སངས་རྒྱས་རྒྱལ་པོ་རྟེན་ཅིང་འབྲེལ་བའི་མཆོག་དངོས་པོ་མེད་པའི་ངོ་བོ་ཉིད་རྟོགས་ཏེ། ནམ་མཁའ་ལྟ་བུའི་སེམས་དང་རབ་ལྡན་པའི། ཡོན་ཏན་དཔུང་ཚོགས་དག་ནི་བརྫི་བ་མེད། ཞེས་པས་བྱང་ཆུབ་སེམས་དཔའ་ལ་འཇིགས་པའམ་ཡ་ང་བ་བག་ཚ་བ་མེད་ཅིང་མཚོན་ཆ་ལ་སོགས་པས་ཕན་པས་ཀྱང་། བྱམས་ལྡན་ཐུབ་པ་དེ་ཡི་སྐུ་ལ་ནི། མེ་དང་དུག་དང་མཚོན་གྱིས་མི་ཚུགས་ཤིང་། མཚོན་ཆ་འཕང་བའི་མེ་ཏོག་ཉིད་དུ་སྟེ། འདི་ལྟར་དེ་ཡི་བྱང་ཆེན་དགོངས་ཕྱིར་རོ། ཞེས་པའི་ཚུལ་གྱིས་གནོད་པ་མ་བཟོད་པས་བདུད་ཀྱི་བུ་མོ་ཞི་མཛེས་མ་དག་ཀྱང་གད་མོར་བཞུད་དོ། དེ་ནས་སྡིག་ཅན་གྱི་བུ་གཏུམ་ལས་བློ་གྲོས་བཟང་པོ་དང་མེ་འབར་ལ་སོགས་པའི་བྱང་ཆུབ་སེམས་དཔའ་ཕ་ཡི་ཕྱོགས་གཉིས་སུ་ཆས་ཏེ། ཕ་ཡི་ཕྱོགས་གཟི་བརྗིད་དྲག་ཤུལ་ཅན་ཞེས་བྱ་བའི་འབྲོག་གི་མེ་ལྕེ་ཆུང་ངུའི་ནགས་ཚལ་དཔུང་ཚོགས་བསྲེག་པར་བལྟ། བདག་གི་ཤཱཀྱའི་ལུགས་བཟང་ཞིང་ཁོང་དུ་ཞུགས་ཏེ་བསྲེག་པར་བགྱི་ཞེས་ངུས་པ་དང་། བྱང་ཆུབ་སེམས་དཔའ་མཆོག་གྱུར་མི་བཟང་ཞེས་བྱ་བའི་ཁྱོད་ཉིད་རི་རབ་ནང་བཞིན་དུ་ཐམས་ཅད་བསྲེག་པར་ནུས་ཀྱིས་ཀྱང་། ཁྱོད་འདྲའི་གངྒཱ་ཅན་གྱི་འཇིག་རྟེན་ནུས་ལྡན་བསྲེག་མི་ནུས་ཞེས་གཙེས་པས་མ་ཐུབ་ཅིང་། ཡང་བྱང་ཆུབ་སེམས་དཔའ་སྡིག་ཅན་ཁྱོད་ཀྱིས་གཏན་མེད་པའི་ཕྱོགས་བཞིན་གཅིག་གིས་འདོད་པའི་དབང་ཕྱུག་གཞན་འཕྲུལ་དབང་བྱེད་ཀྱིས་ཐོབ་པ་ཟེར་ན། ངས་ནི་ཆོས་ཀྱི་བྱེ་བ་ཁྲག་ཁྲིག་བརྒྱ་སྟོང་དུ་ནི་བྱང་ཆུབ་བརྙེས་སོ་ཞེས་གསུངས་པ་དང་། སྡིག་ཅན་གྱིས་སྔོན་ཆད་ཁོ་བོ་ཁྱོད་ཀྱི་གཏན་མེད་པའི་བྱིས་པ་ལ་ནི་ཁྱོད་ཉིད་དབང་ཡིན་ན། ཁྱོད་ལ་འདི་ན་དཔང་འགའ་ཡོད་མིན་པས། གནས་ཀྱང་དཔང་མེད་འདི་ནི་ཕམ་པ་ཡིན་ཞེས་གཞུ་ལམ་སྒྲུབ་པ་ལ་སྐུར་བ་བཏབ་པ་དང་། བྱང་ཆུབ་སེམས་དཔའི་ཕྱག་གཡས་པ་ས་ལ་བརྡབས་ཏེ་ས་འདི་འགྲོ་བ་ཀུན་གྱི་གནས་ཡིན་ཏེ་རྒྱུ་དང་མི་རྒྱུ་ཉེ་རིང་མེད་པར་མཉམ། འདི་ནི་བདག་གི་དཔང་དུ་རྫུན་མེད་པས། ས་ཆོས་འདི་ལ་བདག་གི་དཔང་བྱས་ཤིང་ཞེས་གསུངས་པའི་ས་རབ་ཏུ་དབྱེ་བའི་ས་ཡི་གི་ལྷ་མོ་གཏན་མེད་གསེར་གྱི་མདོག་ཅན་ལུས་ཕྱེད་ཀྱིས་ཕྱུང་སྟེ། སྐྱེས་བུ་ཆེན་པོ་དེ་བཞིན་ཏེ། འདི་ནི་བདག་ལ་མངོན་སུམ་ཡིན་མོད་ཀྱི། འོན་ཀྱང་བཅོམ་ལྡན་འདས་ཉིད་དཔང་དང་ཚད་གྱུར་པ་ལགས་སོ། ཚད་མར་གྱུར་པ་ལགས་སོ་ཞེས་པ་དང་། སྡིག་ཅན་དཔུང་གི་སྒྲ་དེ་ཐོས་པས་ན། ནགས་སུ་སེང་གེ་སྒྲ་སྒྲོགས་བ་ཚོགས་དང་། བྱ་རོག་རྡོ་འཕང་མེ་ལ་བྱེད་པ་བཞིན། དངངས་སྐྲག་སྙིང་གི་གཙང་དུ་ཐམས་ཅད་བྲོས་ཞེས་པའི་སྤོབས་པ་མེད་པ་མེད་ནས་མི་སྣང་བར་གྱུར་ཏོ། དགའ་རབ་དབང་ཕྱུག་མྱ་ངན་གྱིས་ཕམ་པར་གྱུར་སོ། དེ་ནས་སྐབས་དེར་གཙང་མའི་རིས་ཀྱི་ལྷ་རྣམས་ཀྱིས་སྡིག་ཅན་གྱིས་ཁྱོད་ཀྱི་འཁྲུལ་འཁོར་རྒན་མོ་ལྟར་སེམས་དམའ་བའོ། བྱ་རོག་ལྟར་མི་སྐྱོ་མནར་བའོ། སེང་གེ་ལ་ལ་ལྟ་བུའི་བྲོས་སོང་སྔགས་ཀྱིས་སྦྲུལ་དང་ཚར་གཅོད་པ་ལ་ཡོད་པ་ལ་སོགས་པའི་སྤྱོད་པ་12་16གི་སྨན་གྱིས་བྱང་ཆུབ་ཀྱི་ཤིང་གི་ལྷ་མོ་དཔལ་ལྡན་སྒེག་མ་ལ་སོགས་པའི་བརྒྱ་བྱིན་གྱིས། བྱང་ཆུབ་སེམས་དཔའ་ལ་ཁྱོད་ཀྱི་ཟླ་བ་ཉ་ལྟར་མཛེས་པའོ། ཉི་མ་ལྟར་ངེས་པའོ། པདྨ་ལྟར་རྒྱས་པའོ་ཞེས་པ་ལ་སོགས་པའི་16གི་བསྟོད་པ་ཡང་བགྱིས་སོ། ད་འདི་རེད། ད་འདི་བདུད་བཏུལ་བའི་མཛད་པ་ཟེར་གྱི་དེ་རེད་བ། བདུད་བཏུལ་བའི་མཛད་པའི་ཁོངས་སུ་གཙོ་བོ་ག་རེ་འདུག་ཟེར་ན། སངས་རྒྱས་སྲོད་ལ། དེ་ནས་སྒོམ་རྒྱབ་མཉམ་པར་བཞག་དུས། དེ་ནས་བདུད་ཀྱི་དཔུང་ཚོགས་གྲངས་མེད་པ་མང་པོ་ཡོང་ནས་མཚོན་གྱི་མཚོན་ཆ་མདའ་དང་མདུང་ལ་སོགས་པ་དེ་འདྲ་མང་པོ། སྟོང་ཕྲག་མང་པོ་འཕངས་པ་རེད། དེ་ནས་ག་རེ་འཕངས་པ་ཡིན་ན་ཡང་སྟོན་པའི་གི་བྱམས་པའི་སྟོབས་ཀྱིས། མཚོན་ཆ་ཐམས་ཅད་མེ་ཏོག་གི་ཆར་པ། མེ་ཏོག་གི་ཆར་པ་ཉིད་དུ་གྱུར་ནས་སྟོན་པའི་གི་སྐུ་ཡི་བ་སྤུ་ཙམ་ཡང་གནོད་པ་བྱེད་མ་ཐུབ་པ་རེད། དེ་འདྲའི་བྱེད་མ་ཐུབ་དུས་དེ་ཙམ་གྱིས་དེ་ནི། ལྷ་ཡི་གི་མ་རེད། ད་བདུད་དགའ་རབ་དབང་ཕྱུག་ཟེར་དུས་སོགས་ཀྱི། བུ་མོ་ཡིད་དུ་འོང་བ། ལྷ་ཡི་བུ་མོ་ལྟ་བུ་ཡིད་དུ་འོང་བ་དེ་འདྲའི་མཛེས་མ་མང་པོ་སྤྲུལ་ནས་སྟོན་པ་ལ། དེ་ནས་ཅིག་རྣམ་འགྱུར་མང་པོ་སྟོན་ནས། ཆོས་སྒྲུབ་པ་ལ་བར་ཆད་བྱས་པ་རེད། དེ་འདྲའི་བྱེད་དུས་སྟོན་པའི་གི། ད་བྱིན་རླབས་ཀྱི་སྒོ་ནས་བུ་མོ་དང་དག་ཐམས་ཅད་མདོག་ངན་པ་རྒན་མོ། ཡིད་དུ་མི་འོང་བ་དེ་འདྲའི་གི་ཕར་བཞུ། འོ་དེ་འདྲའི་བྱས་སོང་བ་རེད། དེ་འདྲའི་བྱེད་དུས་དེ་ནས་ཡང་བསྐྱར་ཁོ་སོགས་ཀྱི་ད་མེ་མང་པོ་མེ་དཔུང་། མེ་གི་ད་དེ་ཤུགས་ཆེན་པོ་དེ་འདྲའི་གི་སྟོན་པའི་ཚིག་ཡག་གི་མེ་དཔུང་དེ་འདྲ་སྤྲུལ་ཡོང་དུས་མེ་དེ་སོགས་ཀྱི་ཡང་ལུས་ལ་རེག་བྱ་འཇམ་པ་ཡིད་དུ་འོང་བ་སྣུམ་བསིལ་པོ་གི་རྣམ་པ་རེད་མ་གཏོགས་པའི་གཟུགས་པོ་ལ་གནོད་པ་གང་ཡང་བྱེད་མ་ཐུབ་པ་རེད། དེ་ནས་དེ་འདྲ་བྱེད་མི་ཐུབ། ད་ཁོ་སོགས་ཀྱི་ད་ཐབས་ཤེས་འདྲ་བོ་ཟད་ནས། སྟོན་པ་ལ་ག་རེ་ཞུས་པ་རེད་ཟེར་ན། ཁྱོད་དེ་ནས་ཁྱོད་རང་སངས་རྒྱས་ཡག་གི་ཆ་རྐྱེན་འདྲ་བོ་ཚང་ཡོད་མ་རེད། སངས་རྒྱས་པ་ལ་བསྐལ་པ་གྲངས་མེད་གསུམ་དུ་ཚོགས་བསགས་དགོས་རེད། གྲངས་མེད་གསུམ་དུ་ཚོགས་བསགས་ཡོད་པ་ཁྱོད་ལ་དཔང་པོ་ག་རེ་ཡོད། གྲངས་མེད་གསུམ་དུ་ཚོགས་བསགས་ཡོད་པ་དེ་དཔང་པོ་བསྟན་གྱི། ཁྱོད་རང་ཚོགས་གྲངས་མེད་གསུམ་ཚོགས་བསགས་ཡོད་པ་དེ་སུ་གཅིག་ཧ་གོ་གི་མ་རེད། འོ་དེ་འདྲ་བྱས་ནས་དེ་ནི་ཁྱོད་སངས་རྒྱས་ཡག་གི་འོས་པ་ཞིག་མ་རེད་ཟེར། ད་ཁོ་ཚོ་དེ་འདྲའི་ཡ་ཤོད་དུས་སྟོན་པ་སངས་མ་རྒྱས་རོགས་བྱོས་དེ་འདྲའི་ཤོད་དུས་དེ་ནི་སྟོན་པའི་གི་ཕྱག་ལ་ས་ཅིག་ཤོད་དུས། ས་ཡི་གི་ལྷ་མོ་དེ་ནི་ས་ཡི་གི་ནང་ནས་ཡར་བཏོན་ནས། ད་སྟོན་པའི་བསྐལ་པ་གྲངས་མེད་གསུམ་དུ་ཚོགས་བསགས་པ་ལ་དཔང་པོ་ང་ཡོད། ད་ལྟ་རྡོ་རྗེ་གདན་སྐུ་འདྲ་གི་བཞུགས་ཁྲི་ལོགས་ལ་འདུག་བ། ལྷ་ཡི་བུ་མོ་གི་འདི་འདྲའི་བྱས་ནས་ས་ཡི་ལྷ་མོ། ས་ཡི་ལྷ་མོ་གི་འདི་འདྲའི་བྱས་ནས་བཞུགས་འདུག་བ། ས་ཡི་ལྷ་མོ་འདི་འདྲའི་བྱས་ནས་བཞེངས་འདུག་བ། སྐུ་འདྲ་དེ་གི་འོག་ཏུ་རྡོ་རྗེ་གདན་སྐུ་འདྲ། ད་ང་ཚོ་འདི་རྒྱུ་འདྲ་གི་ནང་སྟོན་པའི་སྐུ་འདྲ་གི་བཞུགས་ཁྲི་ལོགས་ལ་ཡོད་པ་དེ། འོ་དེ་ལྷ་ཡི་བུ་མོ་གི་འདི་འདྲའི་བྱས་ནས་བསྐལ་པ་གྲངས་མེད་གསུམ་དུ་ཚོགས་བསགས་ཡོད་པ་དཔང་པོ་ང་ཡིན། ད་ས་ཡི་སྟེང་དུ་ཚོགས་བསགས་དགོས་པ། ད་ས་ཡི་སྟེང་ཚོགས་བསགས་ཀྱི་ས་ཡི་ལྷ་མོ་ཧ་གོ་དགོས་པ། འོ་ས་ཡི་ལྷ་མོ་གི་སྟོན་པ་བསྐལ་པ་གྲངས་མེད་གསུམ་དུ་ཚོགས་བསགས་ཡོད་པ་དེ་དཔང་པོ་འཛིན་པ་རེད། ས་ཡི་ལྷ་མོ། ད་འདི་འདྲ་བྱས་ཏེ་ད་གང་ལྟར་ཡང་གང་བྱས་ཀྱང་བདུད་རྣམས་ཀྱིས་བར་ཆད་བྱེད་མ་ཐུབ་པ་རེད། བར་དུ་བྱེད་མ་ཐུབ་པ་རེད། འོ་ད་དེ་འདྲའི་བྱས་ནས་དེ་ནི་བཞུགས་པ་རེད་ཟེར། ད་དཔེར་ན་ང་ཚོ་དེང་སང་ཡིན་ན་མཚམས་བསྡད་པ་ཡིན་ན་ཡང་དེ་འདྲའི་རང་དགོས་ཀྱི་ཡོད་ད། དེ་འདྲའི་དགོས་ནི་མཚམས་བསྡད་པའི་ད་མཚམས་བསྡད་དེ་འདྲའི་བཞུགས་པའི་སྐབས་སུ་ལ་བར་ཆད་འདྲ་མི་འདྲ་ཡོང་གི་ཡོད་རེད་བ། ད་བདུད་ཡིན་ན་དངོས་སུ་ཡོང་གི་ཡོད་ན་ག་ཞིག་སྟེ། ད་ཅིག་འདྲ་མི་འདྲ་བར་ཆད་རེད་བ། སོང་མཚམས་བསྡད་པ་ལ་བསྡད་མ་ཐུབ་པའི་གི་ཅིག་ཟས་གོས་ཀྱི་དཀའ་ངལ། ནད་ན་ཚ་འདྲ་བོ། ཡང་ན་མི་གི་འཁྲུག་པ་རྒྱག་ཡ་འདྲ་བོ། ཡང་ན་གཉེན་ཉེ་ཡ་གི་ཅིག་མཚམས་མ་དེ་མ་བྲོས་ཤོག་ཟེར་ཡ་འདྲ་བོ། ག་རེ་མི་དགོས་ག་རེ་བྱུང་ན་དེ་བར་ཆད་རེད། བར་ཆད་བདུད་བར་ཆད། ང་ཚོས་གི་མཐོང་མ་ཐུབ་ཡ་གི་ད་དངོས་སུ་འདྲེ་ཟེར་ཅིག་མཆེ་བ་གཅིག་བཙུགས་བསྡད་མཁན་འདྲ་བོ། རལ་པ་ཟིན་བསྡད་མཁན་འདྲ་བོ་དེ་འདྲས་མ་ཡིན་ན་ཡང་དེ་ཚོ་དེ་ནང་བཞིན་གི་བར་ཆད་བྱེད་མཁན་བདུད་ཟེར་གྱི་དེ་རེད། དེ་བྱེད་དུས་དེ་འདྲའི་གི་བར་ཆད་ག་རེ་བྱུང་ན་ཡང་ད་མཚམས་དེ་ག་རེ་བྱས་ན་དེ་བར་ཆད་མ་ཚུགས་པ་བྱེད་དགོས་ཀྱི་ཡིན་ཟེར་ནས། འོ་དེ་དེ་འདྲའི་དམ་བཅའ་བྱེད་དགོས་རེད། ཧ་གོ་སོང་། དེ་ག་ནང་བཞིན་ཆོས་ག་རེ་བསྒྲུབས་ན་དེ་རེད། དཔེར་ན་ང་ཚོ་དཔེ་ཆ་ལྟ་གི་ཡོད་ན་དཔེ་ཆ་ལྟ་ནས་སློབ་སྦྱོང་བྱེད་པའི་དུས་ཚོད་ཅིག་ལ་བསམ་བློ་མ་འདྲ་བ་ཞིག་འཁོར་ནས་ད་འདི་ཆོ་མི་འདུག་ང་ཅིག་ཅིག་རེད་བསམ་བསམ་དྲན་འདུག་ན་དེ་བདུད་ཀྱི་བར་ཆད་ཟེར་དེ་རེད། མི་མངོན་པའི་གི་བར་ཆད། སོ་སོ་གི་མཐོང་མ་ཐུབ་ཡག་གི་བར་ཆད་སྡུག་ཤོས་དེ་རེད། དེ་གི་བར་ཆད་བྱས་ནས་སོ་སོ་མར་ག་ཟེར་གི་རེད། མར་འཐེན་གི་ཡོད་རེད། མར་རྐང་པ་བཟུང་ནས་མར་འོག་ལ་མར་འཐེན་གི་ཡོད་རེད། ད་ཡར་འགྲོ་མི་བཅུག་ནས་མར་འཐེན་གི་ཡོད། གཡུ་རྫ་འདྲ་བོ་ཡར་རྫ་འདྲ་བོ་རྐང་པ་བཟུང་མར་འཐེན་གི་ཡོད། དེ་འཐེན་གི་ཡོད་པ་ཧ་གོ། ད་སྟོན་པས་གང་དེ་འདྲ་བྱས་པ་རེད། ད་སྟོན་པས་གང་ལྟར་འདི་རྡོ་རྗེ་གདན་དུ་སྐྱིལ་ཀྲུང་བཅའ་ནས། དེ་ནས་བདུད་ཆེ་ཆེ་ཆུང་ཆུང་། ཕྱི་ནང་གསང་གསུམ་གྱི་བར་ཆད་ག་རེ་བྱུང་ན་ཡང་དེའི་དབང་དུ་མ་བཏང་ནས་དེ་ཁོང་རང་གི་ཅིག་དམིགས་ཡུལ་བྱོས་ར། ཁོང་རང་གི་དམིགས་ཡུལ་དང་དགོངས་ཀྱི་བྱོས་ར། དེ་རང་གི་ཐོག་ཏུ་དེ་ནས་གཡོ་འགུལ་མེད་པར་བཞུགས་པ་རེད། ད་དེ་བདུད་བར་དུ་གཅོད་མ་ཐུབ་པ། སྲོད་ལ་བདུད་བཏུལ། སྲོད་ལ་བདུད་བཏུལ་ཟེར་དེ་རེད་ད། སྲོད་ལ་བདུད་བཏུལ་བའི་མཛད་པ། ད་འདི་བཏུལ་ཚར་དུས་རེད་བ། ད་ག་རེ་བྱེད་པ་རེད་ཟེར་ན། དེ་ནས་གོང་ལ་མཉམ་པར་བཞག་ཐོ་རངས་ལ་མངོན་པར་རྫོགས་པར་སངས་རྒྱས་ཟེར་གྱི་དེ་རེད། དེ་གསུམ་ཧ་གོ་དགོས་ཀྱི་རེད་དམ། སངས་རྒྱས་སངས་རྒྱས་པའི་སྐབས་སུ་ག་འདྲ་བྱེད་ཡོད་ཟེར་ན། སྲོད་ལ་བདུད་བཏུལ། གོང་ལ་མཉམ་པར་བཞག་ཐོ་རངས་ལ་མངོན་པར་རྫོགས་པར་སངས་རྒྱས། བདུད་བཏུལ་ཚར་དུས། བདུད་བཏུལ་བདུད་བར་ཆད་བྱེད་མ་ཐུབ་དུས་དེ་ནས་མཉམ་པར་བཞག་ནས་བཞུགས་པ་རེད། དེ་ནས་ཐོ་རངས་དུས་སུ་མངོན་པར་རྫོགས་པར་སངས་རྒྱས་སོང་བ་རེད་ཟེར། ད་བཅུ་པ་སངས་རྒྱས་པའི་མཛད་པ་ཟེར་གྱི་དེ་རེད་འདུག་དེ་ནས་དགུན་ཟླ་ཐ་ཆུང་གི་གནམ་སྟོང་གི་ནམ་གྱི་ཆ་སྟོད་ལ། དགུ་ར་བ་འབྲིང་པོ་ཐ་ཆུང་ཟེར། དགུན་ཟླ་གསུམ་ཡོད་རེད་བ། དགུན་ཟླ་གསུམ་གྱི། དགུན་ཟླ་ཐ་ཆུང་གི་གནམ་སྟོང་གནམ་གང་ཉིན་མོ་ལ། དགུན་ཟླ་ཐ་ཆུང་གི་གནམ་སྟོང་ཉིན་མོ་ལ། ནམ་གྱི་ཆ་སྟོད་ལ། དེ་ནས་བསམ་གཏན་བཞི་ཡི་མངོན་དུ་མཛད་ཅིང་། བསམ་གཏན་བཞི་པ། བསམ་གཏན་དང་པོ་གཉིས་པ་གསུམ་པ་བཞི་པ་ཟེར་ཡོད། བསམ་གཏན་བཞི་པའི་གི་ཐོག་ལ་མཉམ་པར་བཞག་ནས་ཟེར། གུང་ཐུན་ལ་མངོན་པར་ཤེས་པ་ལྔ་སྐྱེས་ནས། ད་གུང་ཟེར་དུས་མཚན་གུང་ལ་བསམ་གཏན་གྱི་བཞི་པའི་གི་ཐོག་ཏུ་མཉམ་པར་བཞག་དུས་མངོན་ཤེས་ལྔ་སྐྱེས་སོང་བ་རེད་ཟེར་བསྟན་པ་ལ། མངོན་ཤེས་ལྔ། གཞན་སེམས་ཤེས་པའི་མངོན་ཤེས། འཆི་འཕོ་བ་དང་སྐྱེ་བ་དྲན་པའི་མངོན་ཤེས། སྔོན་ལས་རྗེས་དྲན་གྱི་མངོན་ཤེས། དེ་ནས། ལྷ་ཡི་མིག་གི་མངོན་ཤེས། རྣ་བའི་མངོན་ཤེས་ཟེར་གྱི་ཡོད་རེད། འོ་དེ་ཚོ། དེ་ནས་ལྔ་བཤད་ནས་ཐོ་རངས་ཟག་པ་ཟད་པ་མངོན་སུམ་དུ་མཛད་དེ། ད་ཐོ་རངས་དུས་སུ་ཟག་པ་ཟད་ཟེར་ན་ཉོན་མོངས་པ་ཐམས་ཅད་ཟད་ནས། དེ་ནས་སྤང་བ་ཕུན་སུམ་ཚོགས། ས་བཅུ་རྒྱུན་གྱི་ཐ་མ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་སྐད་ཅིག་དང་ལྡན་པའི་ཤེས་རབ་ཀྱིས་མཚམས་སྦྱོར་གྱི་ཉོན་མོངས་པ་ས་བོན་དུ་བཅས་པ། ཉོན་མོངས་པ་ས་བོན་དང་བཅས་པ་ས་བོན་ནས་སྤངས་ཏེ་ཕུང་པོ་གི་རྒྱུ་དེ་ཉིད་མ་རྫོགས་པར་སྐུ་གསུམ་ཡེ་ཤེས་བཞི་དང་ལྡན་པ། ཉིད་དུ་མངོན་པར་རྫོགས་པར་སངས་རྒྱས་སོ། སྐུ་གསུམ་ཆོས་སྐུ་ལོངས་སྐུ་སྤྲུལ་སྐུ་གསུམ། ཡེ་ཤེས་བཞི་ཟེར་ན་མེ་ལོང་ལྟ་བུའི་ཡེ་ཤེས། མཉམ་ཉིད་ཡེ་ཤེས། དེ་ནས་བྱ་གྲུབ་ཡེ་ཤེས། སོར་རྟོག་ཡེ་ཤེས་ཟེར། ཆོས་དབྱིངས་ཡེ་ཤེས་ཟེར་ནི་གཅིག་ཡོད་རེད་དེ། དེ་ནང་དུ་མ་ཤེས་པ་ཡིན། ག་ཞིག་ཅིག་ཡིན། དེའི་ཚེ། ཕྱོགས་བཅུའི་ཞིང་ཁམས་ཐམས་ཅད་གཡོས་པར་གྱུར་ཏེ། ད་ས་ཐམས་པ་ས་གཡོ་འགུལ་བྱེད། སྐྱེས་བུ་སེང་གེ་དེ་ཡིས་བདུད་དཔུང་གཅིག་བཏུལ་ཏེ། སྟོན་པ་བསམ་གཏན་བདེ་བ་མངོན་དུ་མཛད་ནུས་ན་ཡང་། གང་ཚེ་སྟོབས་ཀྱིས་རིག་པའི་དབྱིངས་གྱུར་ཏེ། ཕྱོགས་བཅུའི་སེམས་ཅན་ཞིང་མང་བྱེ་བ་གཡོས་པར་གྱུར་ཞེས་སོ། དེ་ནས་ཕྱོགས་བཅུའི་སངས་རྒྱས་རྣམས་ཀྱིས་ཕྱག་བརྐྱངས་ཏེ་ཀ་ལ་པུང་ཀ་ཡི་དབྱངས་ཀྱིས། བདག་ཅག་ཇི་ལྟར་སངས་རྒྱས་པ་དེ་ལྟར་ཁོ་བོ་ཁོ་ནར་ཁྱོད་སངས་རྒྱས། དཔེར་ན་མ་དང་མ་གཉིས་ཀྱི་བསྙེན་བཀུར་མཚུངས་པ་བཞིན་དུ་གྱུར། ཞེས་གསུངས་ལ། འོག་མིན་མན་ཆད་ཀྱི་ལྷ་རྣམས་ཀྱིས་ཀྱང་ཁྱོད་ཀྱིས་བསྐུལ་བར་བྱས་ནས་བསྟོད་དོ། ད་འདི་སངས་རྒྱས་སོ། སངས་རྒྱས་ཚར་བའི་སངས་རྒྱས་འགྲོ་དུས་ཐོ་རངས་ལ་མངོན་པར་རྫོགས་པར་སངས་རྒྱས་ཟིན་དུས། དེ་ནས་སངས་རྒྱས་ཐམས་ཅད་ཀྱིས་ཀྱང་བསྟོད་པ་ཕུལ། ད་སངས་རྒྱས་རྣམས་བསྟོད་པ་ག་རེ་ཕུལ་བ་རེད་ཟེར་ན། ད་ང་ཚོས་ཀྱི་ཡང་སྔ་མ་གི་དུས་སུ་དང་པོ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད། བར་དུ་བསྐལ་པ་གྲངས་མེད་གསུམ་དུ་ཚོགས་བསགས། མཐར་མངོན་པར་རྫོགས་པར་སངས་རྒྱས་ཟིན་པ་རེད། དེ་ག་ནང་བཞིན་ཁྱོད་རང་ཤཱཀྱ་ཐུབ་པ་ཁྱོད་ཡང་དེ་འདྲ་བྱས་ནས་སངས་རྒྱས་སོང་། གཅིག་པ་གཅིག་རྐྱང་། དཔེར་ན་མ་གི་བསྙེན་བཀུར་ལ་གཅིག་པ་གཅིག་རྐྱང་བྲོ་བ་གཞན་གྱིས་གཅིག་པ་ཡོང་གི་ཡོད་རེད་བ། དེ་ནང་བཞིན་གྱི་སངས་རྒྱས་ཐམས་ཅད་ཀྱི་ཐུགས་སྤངས་རྟོགས། སངས་རྒྱས་ཐམས་ཅད་དང་སྤངས་རྟོགས་མཉམ་པ། འོ་དེ་འདྲ་རེད་གསུངས་སོང་། དེ་ནས་ལྷ་རྣམས་ཀྱིས་ཡང་བསྟོད་པ་ཕུལ། བསྐུལ་བ་བྱས་ནས་བསྟོད་དོ་ཟེར། སྟོན་པས་ཀྱང་དང་པོ་ཁོ་ན་ཚངས་པའི་དབྱངས་ཀྱིས་བསོད་ནམས་རྣམ་སྨིན་བདེ་སྟེ་སྡུག་བསྔལ་སེལ། བསོད་ནམས་ལྡན་པའི་བསམ་པ་རྣམས་ཀྱང་འགྲུབ། བདུད་བཅོམ་ནས་ནི་བྱང་ཆུབ་མངོན་སངས་རྒྱས། མྱ་ངན་འདས་ཤིང་སྲིད་དངོས་པོ་ཐོབ་ཅེས་སོ། ད་ཁོང་མངོན་པར་རྫོགས་པར་སངས་རྒྱས་སོང་གསུངས། འོ་ད་འདི་སངས་རྒྱས་པའི་མཛད་པ། སངས་རྒྱས་པའི་མཛད་པ་དེ་ལ་འདིའི་ཁོངས་སུ་བཤད་དགོས་ཡ་ག་རེ་འདུག་ཟེར་ན། སྲོད་ལ་བདུད་བཏུལ་བ། རེད་བ། བདུད་བཏུལ་ལུགས་དུས་དང་གཅིག་བྱས། དེ་ནས་གུང་ལ་མཉམ་པར་བཞག་པ། མཉམ་པར་བཞག་པའི་གི་བཞག་ལུགས་བཞག་དང་། མཉམ་པར་བཞག་ནས་བསམ་གཏན་བཞི་ཡི་གི་ཏིང་ངེ་འཛིན་བཤད་ནས་མངོན་ཤེས་ལྔ་ལ་སོགས་པ་འཁྲུངས་པ་དེ། ཨ་ནི་ཐོ་རངས་ལ་མངོན་པར་རྫོགས་པར་སངས་རྒྱས་པ། ཐོ་རངས་ལ་མངོན་པར་རྫོགས་པར་སངས་རྒྱས་ནས། ཉོན་མོངས་པ་ས་བོན་རྩ་བ་དྲུངས་འབྱིན་གྱི་ཚུལ་གྱི་སྒོ་ནས་ཚང་མ་སྤངས། ཨ་ནི་རྟོགས་བྱ་མ་ལུས་པ་ཐམས་ཅད་ཁོང་དུ་ཆུད། སྤངས་རྟོགས་ཡོངས་སུ་རྫོགས་པར་སངས་རྒྱས་སོང་བ་རེད་ཟེར། དེ་ནས་ལྷ་རྣམས་སངས་རྒྱས་ཕྱོགས་བཅུའི་སངས་རྒྱས་དང་། ཨ་ནི་ལྷ་རྣམས་ཀྱིས་ཀྱང་སངས་རྒྱས་ལ་བསྟོད་པ་ཕུལ་བ་རེད་ཟེར། ད་འདི་ཚོ་འདུལ་བའི་གི་ལུང་དང་། དེ་ནས་མདོ་སྡེ་ནང་ལ་གསུངས་འདུག་ཅེས་དེ་རེད། དེ་མ་ཟད། མདོ་རྒྱ་ཆེན་ར་བ་དང་འདུལ་བའི་ལུང་དུ་སོགས་ནས་གསུངས་འདུག་ད་11པ་ཆོས་ཀྱི་འཁོར་ལོ་བསྐོར་བའི་མཛད་པ་ཟེར། 11པ་ཆོས་ཀྱི་འཁོར་ལོ་བསྐོར་བ་ལ་གསུམ་སྟེ། དང་པོ། རྒྱུ་གསུམ་གྱིས་ཞག་བདུན་ཕྲག་བདུན་དུ་ཆོས་མ་གསུངས་པའི་ཚུལ་དང་། བར་དུ་གདུལ་བྱ་གི་སེམས་ཅན་རིགས་ཅན་གསུམ་ལ་བྱང་ཆུབ་གསུམ་ལ་བཀོད་པའི་གི་དོན་གསུམ་གྱིས་ཆོས་ཀྱི་འཁོར་ལོ་གསུམ། ཆོས་ཀྱི་འཁོར་ལོ་གསུམ་མཚུངས་པའི་ཚུལ་དང་དེ་ལ་རྩོད་པ་སྤོང་བའོ། ད་ཆོས་ཀྱི་འཁོར་ལོ་བསྐོར་བའི་གི་མཛད་པ་ཡི་ཁོངས་སུ་རྩ་བའི་ས་བཅད་གསུམ་འདུག་བ། རྩ་བའི་ས་བཅད་ག་རེ་རེད་ཟེར་ན། དང་པོ་དེ་ལ། ཞག་བདུན་ཕྲག་བདུན་གྱི་བར་དུ་ཆོས་མི་གསུང་བའི་ཚུལ། བཞུགས་པའི་གི་ཚུལ་རེད་བ། དེ་ནས་བར་དུ་རིགས་ཅན་གསུམ་ལ་ཆོས་ཀྱི་འཁོར་ལོ་མི་འདྲ་བ་གསུམ་གསུངས་པའི་ཚུལ། དེ་ལ་རྩོད་པ་སྤོང་བ་ཟེར་གྱི་གཅིག་དང་རྣམ་པ་གསུམ་ཡོད་ཟེར། དང་པོ་རྒྱུ་གསུམ་གྱིས་ཞག་བདུན་ཕྲག་བདུན་དུ་ཆོས་མ་གསུངས་པའི་ཚུལ་ཟེར་གྱི་རེད། དང་པོ་ནི། དམ་པའི་ཆོས་ཁུངས་བཙུན་པས་འབྱུང་དཀའ་བ་དང་། སྟོན་པ་ལ་གུས་པ་དང་། བསྐུལ་བ་པོ་བསམ་པ་བསྐང་བའི་ཆེད་དུ། སངས་རྒྱས་ནས་ཞག་49། བདུན་བདུན་40། བདུན་བདུན་49ཟེར། 49ཆོས་མ་གསུངས་ཏེ། དེ་ལ་བདུན་ཕྲག་དང་པོ་འདི་སྙམ་དུ། ངས་འདིར་ཐོག་མ་མེད་པའི་སྐྱེ་རྒ་ན་འཆི་ཡི་སྡུག་བསྔལ་མ་ལུས་པ་ཐམས་ཅད་ཕྱུང་ངོ་ཞེས། སྐྱིལ་མོ་ཀྲུང་མ་བཤིག་པ་ཉིད་དུ་བྱང་ཆུབ་ཀྱི་ཤིང་ལ་གཟིགས་པ་ཆོས་ཉིད་དེ། ད་འདི་ཚོ་ད་ལྟ་དེང་སང་ཐེག་དམན་གྱི་སྟོན་པའི་རྣམ་ཐར་འདུག་བ། པཱ་ལིའི་སྐད་ཐོག་ལ་ཡོད་པ་དེ་བོད་ཡིག་གི་ཚུར་བསྒྱུར་བ་དེ་འདྲ་འདུག་བ། འདི་ཚོ་ནང་ཡང་གཅིག་པ་གཅིག་རྐྱང་དེ་འདྲ་གསུངས་འདུག་བ། འདི་ཚོ་དེ་ག་རང་སྟོན་པས་སངས་རྒྱས་ཟིན་པའི་གི་ཞག་བདུན་ཕྲག་དང་པོ་ལ་དེ་ནི་བྱང་ཆུབ་ལྗོན་ཤིང་ལ་གཟིགས་ནས། བྱང་ཆུབ་ལྗོན་ཤིང་ལ་རང་གཟིགས་ནས་དེ་ནི་སྐྱིལ་ཀྲུང་མ་བཤིག་བཞུགས་པ་རེད་ཟེར། འོ་དེ་རེད། ད་འདིའི་ནང་དུ་ཡང་དེ་འདྲ་འདུག་བ། བདུན་ཕྲག་ངས་འདི་ཐོག་མ་མེད་པའི་སྐྱེ་རྒ་ན་འཆིའི་སྡུག་བསྔལ་མ་ལུས་པ་ཐམས་ཅད་ཕྱུང་ངོ་ཞེས་སྐྱིལ་མོ་ཀྲུང་མ་བཤིག་པ་ཉིད་དུ་བྱང་ཆུབ་ཀྱི་ཤིང་ལ་གཟིགས་པ་ནི་ཆོས་ཉིད་དེ། སངས་རྒྱས་སྟོབས། གནས་ལས་མཁའ་སྤྱོད་དབང་། གནས་ལས་མཁའ་སྤྱོད་དབང་པོ་དང་། ཀུན་ཏུ་འགྲོ་དང་སྔོན་གྱི་གནས། སྐྱེས་བུ་ཟག་པ་མེད་མཁྱེན་པས། འདི་ལ་ཐུབ་པའི་སྟོབས་བཅུའོ། ཞེས་པ། སངས་རྒྱས་སྟོབས་བཅུ་མངའ་བ་ནི་བར་དུ་ལྷུན་རྫོགས་དབང་བསྐུར་བའི་ས་ཡི་སྙིང་པོ་ཞག་བདུན་གྱི་རྒྱལ་བའི་སྤྱི་དང་མི་འཇིགས་པ་ཞེས་སོ། དེའི་ཚེ་ན་ལྷ་རྣམས་ཀྱི་སྤོས་ཆུ་བུམ་པ་སྟོང་ཕྲག་ཡིས་སྐུ་ཁྲུས་སོ། ད་དང་པོའི་བྱང་ཆུབ་ལྗོན་ཤིང་ལ་གཟིགས་ནས་ཞག་པོ་བདུན་བཞུགས། དེ་ནས་གཉིས་པ་ནི་སྟོང་གསུམ་རིང་དུ་ཆགས་གོ། ད་ཞག་བདུན་ཕྲག་གཉིས་པ་ལ་སྟོང་གསུམ་རིང་དུ་ཆགས་གོ་ཟེར་དུས། སྟོན་པས་དེ་ནས་ཕར་ཚུར་ཕེབས་པ་རེད། ཡར་བཞེངས་ནས། ད་ཐག་རིང་པོ་སྟོང་གསུམ་ཟེར་དུས་ཧ་ལས་པ་གི་རྒྱ་ཆེན་པོ་ཅིག་བཤད་ཀྱི་རེད། དེ་འདྲའི་གི་ཚད་ཙམ་ཅིག་ཡར་ཕེབས་མར་ཕེབས་མཛད་ནས་ཞག་བདུན་ཕྲག་བདུན་གཉིས་པ་དེ་ལ་ཆོས་མ་གསུངས་ནས། ཞག་བདུན་ཕྲག་དང་པོ་དེ་ལ་ཁོ་རང་སྐྱིལ་ཀྲུང་མ་བཤིག་ནས་སངས་རྒྱས་ཟིན་པ་ཡིན་ན་ཡང་ཞག་པོ་བདུན་གྱི་བར་དུ་འདི་འདྲའི་ཅིག་བྱང་ཆུབ་ལྗོན་ཤིང་ལ་གཟིགས་ནས་བཞུགས་འདུག་ཨ། ཞག་བདུན་ཕྲག་གཉིས་པ་དེ་ལ་ཡར་བཞེངས་ནས་དེ་ནས་ཕར་ཕེབས་ཚུར་ཕེབས་བྱས་པ་རེད། གསུམ་པ་ནི་བྱང་ཆུབ་ཀྱི་སྙིང་པོ་ལ་གཟིགས་སོ། ཞག་བདུན་ཕྲག་གསུམ་པོ་ལ་བྱང་ཆུབ་ཀྱི་སྙིང་པོ། བྱང་ཆུབ་ཀྱི་སྙིང་པོ་སངས་རྒྱས་ཡག་གི། བྱང་ཆུབ་སྙིང་པོ་ད་ལྟ་རྡོ་རྗེ་གདན་བྱང་ཆུབ་སྙིང་པོ་རྡོ་རྗེ་གདན་གྱི་ས་ཆ་ལ་གཟིགས་རེ་གསུངས་ཡོད་པ་དང་། དེ་ཁོང་རང་སངས་རྒྱས་ས་གི་ས་ཆ་བྱུང་བ་དེ་ལ། བཞི་པ་ནི་རྒྱ་མཚོ་བར་དུ་ཆགས་ཏེ་ཟེར། ད་བདུན་ཕྲག་བཞི་པ་བར་དུ་བཞི་པ་ལ་ཡང་མཐའི་རྒྱ་མཚོ་བར་དུ་ཕར་ཕེབས་ཚུར་ཕེབས་བྱས། ད་འདི་ཁོ་རྫུ་འཕྲུལ་སྤྲུལ་པ་གི་དེ་འདྲ་ཕེབས་ཐུབ་ཀྱི་ཡོད་རེད། དེའི་སྐབས་སུ་བདུད་སྡིག་ཅན་འོངས་ནས་བཅོམ་ལྡན་འདས་མྱ་ངན་ལས་འདས་པའི་དུས་ལ་བབ་པའི་གི་ཟླ་བ་གསོལ་བ་ཞུས་པ་ལྟ་བུ། ད་དེ་དུས་ད་བདུད་ཀྱིས་སངས་རྒྱས་མ་ཐུབ་ཡག་གི་བར་ཆད་བྱེད་མ་ཐུབ་རེད་བ། སངས་རྒྱས་སངས་མ་རྒྱས་ཡག་བར་ཆད་བྱེད་མ་ཐུབ་དུས་ད་སངས་རྒྱས་ཚར་དུས་ཡང་བསྐྱར་ཁྱོད་སྐུ་མྱ་ངན་ལས་འདས་རོགས་བྱོས་ཟེར་ནས་བདུད་ཀྱིས་གསོལ་བ་བཏབ་པ་རེད། སངས་རྒྱས་པ་དང་མཉམ་དུ་ད་མ་བཞུགས་ནས་ཁྱེད་སྐུ་མྱ་ངན་ལས་འདས་རོགས་བྱོས་ཟེར་གསོལ་བ་བཏབ་དུས་དེ་ཁོང་སྐུ་མྱ་ངན་ལས་འདས་ཀྱི་མིན་གསུངས། ཞལ་བཞེས་མ་གནང་བ་རེད། སྐུ་མྱ་ངན་ལས་འདས་ཀྱི་མིན་ཟེར། ད་ཁོང་ཆོས་ཀྱི་འཁོར་ལོ་བསྐོར་མ་ཚར་གྱི་བར་སྐུ་མྱ་ངན་ལས་འདས་ཀྱི་མིན་གསུངས། མ་གནང་བ་རེད། ད་ལྔ་པ་ན་བདུན་ཕྲག་ལྔ་པ་ལ་ག་རེ་བྱེད་དགོས་ཟེར་ན། འཛམ་བུ་གླིང་དུ་ཡུལ་ངན་ཆེན་པོ་བྱུང་ནས། ཀླུ་ཡི་རྒྱལ་པོ་རྟག་བཟང་གི་གནས་སུ་སྤྱན་དྲངས་ཏེ་དེ་གཤེགས་སོ། ཀླུའི་རྒྱལ་པོ་བཏང་བཟུང་། འཛམ་གླིང་དུ་མྱུ་གུ་ཆེན་པོ་བྱུང་། ད་བདུན་ཕྲག་ལྔ་པ་ལ། དེ་ནས་ཀླུའི་ཡུལ་དུ་ཕེབས་ཡིན་པ་འདྲ། སངས་རྒྱས། དྲུག་པ་ལ་ནི་ཤིང་ནྱ་གྲོ་དྷ་རྭ་ཅོ་གི་དྲུང་དུ་བཞུགས་ཏེ། ཀུན་ཏུ་རྒྱུ་དང་། སྤྱི་བོ་པ་ལ་སོགས་པའི་གཽ་ཏ་མའི་ཡུལ་ངན་ཆེན་པོ་འོ་མ་བརྒྱ་ཙམ་ཞིག་དྲིས་པ་དང་། ཀུན་ཏུ་རྒྱུ་བདག་ལ་ཆོས་ཐོས་པ་དང་། ཆོས་ཐོས་པ་དང་ཐོས་པའི་སྡེ། དབེན་པ་དགའ་བ་བདེ་བ་ཡི། སྲོག་ཆགས་འབྱུང་པོ་རྣམས་ལ་གདམས། གནོད་པ་མི་བྱེད་འཇིག་རྟེན་བདེ། ང་ཉམ་ང་རྒྱལ་གང་འདུལ་བ། དེ་ཡི་མཆོག་ཏུ་བདེ་བ་ཡི། ཞེས་པ་དང་། གཞན་ཡང་སྐྱེ་རྒ་ན་འཆི་ཡོངས་སུ་འདུ་བའི་འཇིག་རྟེན་ལ་གཟིགས་ནས། གཟུགས་དང་སྒྲ་དྲི་རོ་རེག་བྱ་རྣམས། འཇིག་རྟེན་འདི་ནི་ཀུན་ཏུ་འབྱུང་བར་འགྱུར། སྲིད་པ་འཇིག་ཅིང་སྲིད་པའི་སྲིད་པ་ཡིན། འཆི་ཞིང་སྲིད་པས་འཚོ་བར་བྱེད་པ་ཡིན། ཞེས་གསུངས་ཏེ་བཀའ་ཡི་གེ་ཐོག་མར་གྲགས་སོ། ད་འདི་ཞག་བདུན་ཕྲག་དྲུག་པའི་སྐབས་སུ་མུ་སྟེགས་ཀྱི་སྟོན་པ་དེ་འདྲ་ཕེབས་ནས། སྟོན་པ་ལ་འཚམས་འདྲི་ཞུས་ནས། དེ་ནས་ཁྱེད་སྐུ་ཡི་འོ་བརྒྱལ་མ་བྱུང་ཟེར་ནས། སྟོན་པ་ལ་ཡང་བསྟོད་པ་ཕུལ། བཀའ་འདྲི་ཞུ། འདྲི་གི་བྱས་ཡོད་པ་དང་། མུ་སྟེགས་ཀྱི་སྟོན་པ་དང་། ད་བདུད་སྡིག་ཅན་ཟེར་གྱི་དང་མུ་སྟེགས་ཀྱི་སྟོན་པ་དེ་ཚོ་ཁ་ཁ་རེད་ད། བདུད་སྡིག་ཅན་ཟེར་གྱི་དེ་སྤྱིར་བཏང་ཆོས་སྒྲུབ་པ་ལ་བར་ཆད་བྱེད་མཁན། མུ་སྟེགས་ཀྱི་སྟོན་པ་དེ་ཚོ་ཡང་ཁོ་རང་ཆོས་བྱེད་མཁན། ཆོས་དགའ་པོ་ར། ད་ཅིག་ང་ཚོ་ནང་པ་དང་ལྟ་གྲུབ་མ་འདྲ་བ་དེ་འདྲའི་རེད་མ་གཏོགས་པའི་གི། མུ་སྟེགས་པའི་གི་ད་ལྟ་མུ་སྟེགས་པ་ཟེར་གྱི་དེ་ང་ཚོ་རྒྱ་གར་གྱི་དེང་སང་ཡོངས་གྲགས་ཧིན་དི་ཟེར་གྱི་དེ། དེ་ཚོ་གི་ཆོས་དེ་གི་ཡང་ངན་སོང་ལས་སྐྱོབ་ཐུབ་པ་རེད། དེ་མ་ཟད་པའི་གི་ཅིག་བསམ་གཏན་དང་གཟུགས་མེད་ཀྱི་སེམས་དེ་འདྲའི་ཐོག་ནས་རྫུ་འཕྲུལ་དང་མངོན་ཤེས་ཡོད་མཁན། འོ་ཧ་ལས་པ་དྲང་སྲོང་དེ་འདྲ་ཡག་པོ་ཡོད་རེད། འདི་སོགས་ཀྱི་ད་སྟོན་པ་ལ་དཔེ་ཐུགས་མཉེས་ནས་བསྟོད་པ་ཕུལ། འཚམས་འདྲི་ཞུ་དེ་འདྲ་བྱས་པ་རེད། བདུན་པའི་ཚེ། ཞག་བདུན་པའི་ཚེ་ཤིང་གྲོ་བཞོད་ཀྱི་ཚལ་དུ་བཞུགས་པས། ཚོང་པ་ག་གོན་དང་བཟང་པོ་ལྷོ་ནས་བྱང་དུ་ཕྱིན་པའི་ཚེ། གླང་པོ་ཅང་ཤེས་ལེགས་སྐྱེས་དང་གྲགས་པ་གཉིས་བྲོས་མ་འདོད་ནས། ཕྱོགས་ཀུན་ཏུ་གསལ་བའི་དེ་བཞིན་གཤེགས་པ་མཐོང་སྟེ། སྦྲང་རྩི་དང་སྐྱོ་མ་དང་བུད་ཤིང་བཤུས་པ་ཕུལ་བ། རྒྱལ་པོ་ཆེན་པོ་བཞི་ཡིས་གསེར་དང་དངུལ་དང་བཻ་ཌཱུརྱ་དང་ཤེལ་དང་། སྦུག་དང་རྡོ་ཡི་སྙིང་པོ་དང་རིན་པོ་ཆེའི་ཐང་ཕྱེ་ལས་བྱས་པའི་ལྷུང་བཟེད་བདུན། བདུན་བཞི་28ཕུལ་བས་མ་བཞེས་ནས། སླར་ཡང་རྡོ་ཡི་ལྷུང་བཟེད་བཞི། གསེར་གྱི་མེ་ཏོག་བཀང་སྟེ་ཕུལ་བ་བླངས་ནས་གཅིག་ཏུ་བྱིན་གྱིས་བརླབས་པའི་ནང་དུ་བཞེས་ཏེ། ང་ཡི་སྲིད་པ་སྣོད་རྣམས་དང་ཟས་སྦྱིན་འབྲས་བུ་བཀང་སྟེ་བྱིན། དེ་ནས་ལྷུང་བཟེད་ལེགས་བཞི་དབྱིག་ལེགས་བཞི་རྫུ་འཕྲུལ་ཆེན་པོ་ལྷ་བཞིས་བྱིན་ནས་ཞེས་གསུངས། ད་འདི་གར་གསུངས་པར་ཟེར་ན། ཞག་བདུན་ཕྲག་བདུན་པ་ཉིན་པོ་དེ་རེད་འགྲོ། ཞག་བདུན་ཕྲག་བདུན་པ་ཉིན་པོ་དེ་ལ། ཁོང་དེ་ནས་བཞུགས་བསྡད་པའི་སྐབས་སུ་ཤིང་གཅིག་གི་ཚལ་ལ་ཤིང་ནགས་ཀྱི་ནང་དུ་འདྲ་བཞུགས་བསྡད་ཡིན་པ་འདྲ། དེ་བཞུགས་བསྡད་དུས་ཚོང་པ་ག་གོན་དང་བཟང་པོ་ཟེར་མི་གཉིས་སླེབས་ཡོང་བ་རེད། འདི་ཚོང་པ་ག་གོན་དང་བཟང་པོ་ཟེར་གྱི་གཉིས་དེ་ཡོད་པ་དེ་དེང་སང་ཡང་པཱ་ལི་གི་ནང་དུ་ཐེག་དམན་དེ་སོགས་པས་བཤད་ཀྱི་འདུག་བཤད་པ་མ་ཟད་དེང་སང་ག་རེ་བཤད་ཀྱི་རེད་ཟེར་ན། ཚོང་པ་ག་གོན་དང་བཟང་པོ་ཟེར་གྱི་གཉིས་དེ་ཕ་གི་དེང་སང་དེ་འབར་མ་ཟེར་གྱི་འདུག་ང་ཚོ་བོད་པ་གི་འབར་མ་ཟེར་གྱི་རེད། མ་ཡ་མ་ཡིན་གྱི་ཟེར་གྱི་འདུག་འོ་དེ་དེ་ལུང་པ་དེ་རེད་ཟེར་གྱི་འདུག་དེང་སང་ནང་པ་རེད་བ། ད་ནང་པའི་རྒྱལ་ཁབ་རེད་བ། ཁོའི་ལུང་པ་ནས་རེད་ཟེར་གྱི་མི། དེ་གཉིས་དེ་ཚོང་པ་དེ་རྒྱ་གར་སླེབས་ནས། དེ་ནས་དེ་ལ་རྒྱ་གར་ད་ཁོ་ཚོ་དེ་འདྲའི་ཤིང་ནགས་ནང་ལ་འགྲོ་ཚོང་པ་ཡིན་དུས་ག་རེ་གཅིག་ཁོ་ཚོ་གཅིག་བརླག་ནས་རྩིས་ཀ་ཡོང་ཡོད་པ་འདྲ། ཤིང་ནགས་ནང་ཁོ་རང་རྟ་དྲེལ་འདྲ་ཞིག་ནས་མི་རོགས་པོ་ཡིན་ན་ག་འདྲ་ཞིག་མི་ཉན་ནས་རྩིས་ཀ་ཡོང་དུས་དེ་ནས་སྟོན་པའི་ཤིང་ནགས་ནང་བཞུགས་བསྡད་པ་མཇལ་ཟེར་བ། དེ་མཇལ་བ་དང་མཉམ་དུ་ཁོ་ཚོ་གཉིས་དཔེ་དད་པ་ཆེན་པོ་བྱས་འདུག་ཧ་ལས་པ་གི་མི་དེ་འདྲ་ཞིག་འདུག་ཟེར། དེ་སྟོན་པ་ལ་ཕུལ་བ། ཁོ་ཚོ་ཚོང་པ་ཡིན་དུས་ད་གསེར་གྱི་དངུལ་དེ་འདྲའི་ལྷུང་བཟེད་ནང་དུ་ཞལ་ལག་དེ་འདྲ་ཕུལ་དུས་སྟོན་པ་གིས་བཞེས་མི་འདུག་དེ་ནས་རྡོ་གི་ལྷུང་བཟེད་ཅིག་གི་ནང་དུ་བསོད་སྙོམས་ཕུལ་དུས་སྟོན་པ་གིས་བཞེས་པ་རེད། ད་དེ་དུས་ཤེས་ཡ་གཅིག་ལ་འདི་ཁོ་རང་དེང་སང་ཐེག་དམན་གྱིས་དེ་ག་རང་བཤད་ཀྱི་ཡོད། ད་དེ་མ་ཡིན་པའི་གི་འབར་མ་ཁོ་རང་གསུང་གི་དེང་སང་མཆོད་རྟེན་རྩ་ཆེན་པོ་ཞིག་འདུག་བ། མཆོད་རྟེན་དེའི་ནང་སྟོན་པའི་གི་དེ་དུས་དབུ་སྐྲ་ཅིག་དབུ་སྐྲ་ཅིག་ཁོ་ཚོང་པ་གཉིས་ལ་དབུ་སྐྲ་ཅིག་གནང་བ་རེད། དེའི་དབུ་སྐྲ་དེ་ཁོ་གཉིས་གདན་འདྲེན་ཞུས་སོང་། ད་དབུ་སྐྲ་དེ་ད་དེ་མཆོད་རྟེན་དེ་ནང་ཡོད་ཟེར་འདུག་དེང་སང་། ད་དེ་དེང་སང་འཛམ་གླིང་གི་དཔེ་མཆོད་རྟེན་རྙིང་པ་སྐད་གྲགས་ཆེན་པོ་ཊུ་རི་སི་འགྲོ་ས་ཡོད་ན་མེད་ན་བརྩི་གི་ཡོད། ད་དེ་འབར་མ་དགོན་པ་ད་ལྟ་ཡོད་རེད། དེ་འཇིག་བཅུག་རེད། འོ་དེ་རེད་ཟེར་གི་འདུག་ཁ་ཤས་ཀྱིས་ཟེར་ན། སྟོན་པའི་གི་ཆོས་དང་པོ་གསུང་ས་དེ་རེད་ཟེར། ཁོ་གཉིས་ཀྱིས་ཆོས་གསུངས་ཡོད་ཟེར་ལ། ཚོང་པ་གཉིས་དེ་ལ་ཡང་ཅིག་ཆོས་ཅིག་གསུངས་ཡོད་ཟེར་ལ། ད་ཡིན་ན་ཡང་ད་ལྟ་ཝཱ་ར་ཎ་སི་ཆོས་ཀྱི་འཁོར་ལོ་བསྐོར་བ་ནང་བཞིན་གྱི་བཀའ་བདེན་པ་བདེན་པ་བཞིའི་སྐོར་དེ་འདྲ་གསུངས་ཡོད་མ་རེད་དེ། ཅིག་གསུངས་ཡོད་ཟེར། དེ་ཁོ་གཉིས་དད་པ་ཞེ་པོ་སྐྱེས། སྟོན་པ་ལ་དེ་ནས་ཕུལ་ཡ་ཕུལ། དབུ་སྐྲ་དེ་ཁུར་ནས་འགྲོ་འདུག་བ། དེ་ཁོང་ཚོ་ཕ་ཡུལ་ལ་ད་གི་མཆོད་རྟེན་བཞེངས་འདུག་ད་དེང་སང་མཆོད་རྟེན་དེ་ཡར་རྒྱས་ཡར་རྒྱས་གཏོང་ནས་མཆོད་རྟེན་དཔེ་རྩ་ཆེན་པོ་ཞེ་པོ་དངོས་གནས་མཇལ་རྒྱུ་རྩ་ནས་ཉམས་ཆག་འགྲོ་ཡ་མ་རེད་ཟེར་འདུག་འབར་མ་ལ་ཁོ་ནང་པའི་གི་ཆོས་དར་ནས་བཟུང་སྟེ། དེ་འདྲའི་རྩ་མེད་བཏང་མཁན་གྱི་བྱུང་མི་འདུག་བ། རྒྱ་གར་འདྲ་ཡིན་ན་ད་དཔེ་དེ་ཁོ་དཔེ་ཁ་ཤས་ཀྱིས་དཔེ་རྩ་མེད་བཏང་སོང་རེད་བ། དེ་དེ་ག་ནང་བཞིན་བོད་འདྲ་ཡིན་ན་ཡང་ཁོ་དམར་ཤོག་གི་ད་འཛམ་གླིང་ག་ས་ག་ལ་དཔེ་རྩ་མེད་ཆེན་པོ་འགྲོ་ཡོད་ར། འོ་འདི་འདྲ་བྱས་གང་ལྟར་ཡང་འདི་རེད། ད་ཞག་བདུན་པ་བདུན་སྐབས་སུ་ཚོང་པ་ག་གོན་དང་བཟང་པོ་ཟེར་གྱི་ནི། ག་གོན་དང་བཟང་པོ་ཟེར་གྱི་དེ་ང་ཚོ་བོད་སྐད་ཚུར་བསྒྱུར་བ། བོད་སྐད་ཚུར་བསྒྱུར་མ་གཏོགས་ཁོ་རང་ཚོ་གཅིག་མིང་གི་འདུག་དེ་པཱ་ལིའི་སྐད་ཀྱི་ཐོག་ནས་ཁོ་རང་ཚོ་ལུང་པའི་གི་མིང་གི་ཡོད་རེད་བ། ཚོང་པ་གཉིས་ཀྱི་མིང་དེ་དེང་སང་དེ་ག་རང་རེད་ཟེར་འདུག་དེ་མིང་ཁོ་རང་ཚོ་མིང་བཏགས་ནས་བཏགས་སྟངས་དེ་ཚུར་བསྒྱུར་ན་དེ་ག་རང་རེད་ཡོད་ས་རེད། འོ་དེ་རེད། ད་དེའི་གི་དེ་ནས་རིན་པོ་ཆེ་ལས་གྲུབ་པའི་གི་ལྷུང་བཟེད་བདུན་བཞི་28ཐམ་པ་ཕུལ་བ་རེད། ཡིན་ན་ཡང་དེ་མ་བཞེས་ནས་དེ་རྡོ་གི་ལྷུང་བཟེད་ཅིག་གི་ནང་བཞེས་ནས་ད་དབུ་སྐྲ་ཉག་མ་གཉིས་ཁོང་གཉིས་ལ་གནང་ཡོད་པ་རེད། དེ་ནས་བྲམ་ཟེ་རྨ་བྱ་ཞེས་བྱ་བའི་ཚངས་པའི་འཇིག་རྟེན་དུ་སྐྱེས་པའི་ལྷ་ཡི་བུ་ཞིག་ན་རེ། ཚངས་པའི་འཇིག་རྟེན་དུ་ད་གཟུགས་ཁམས་ཀྱི་གནས་སུ་སྐྱེས་པའི་གི་ལྷ་ཡི་བུ་གཅིག་དེ་ལ་ཞལ་ཟས་ཕུལ་ཅིག་དང་སྲོག་ནི་ཆོས་ཀྱི་འཁོར་ལོ་བསྐོར་བར་འགྱུར་རོ་ཞེས་གསུངས་ནས་རིན་པོ་ཆེ་བཞེངས་པ་སྦྲང་རྩི་དང་འོ་མས་གང་ནས་ཕུལ་བ་གསོལ་ཏེ། སྣོད་ནམ་མཁའ་ལ་འཁོར་བ་ཚངས་པས་ཁྱེར་རོ། དེ་ནས་འདི་སྐད་ཅེས་ལྷ་ཡི་བཀྲ་ཤིས་དོན་གྲུབ་པས། ཕྱོགས་རྣམས་བཀྲ་ཤིས་བྱེད་པ་དེས། ཆོས་ཀྱི་དོན་རྣམས་འགྲུབ་གྱུར་ཅིག་ཐམས་ཅད་མཉམ་དུ་མཐུན་པར་ཤོག་ཅེས་ཤིས་པ་བརྗོད་ནས་ཆོས་རྣམས་ཀྱི་ནི་དགེ་བའི་ལས་འདི་ཡིན། སྦྲང་རྩི་འཇུག་ཕྱིར་བྱ་བ་རྒྱལ་བར་འགྱུར་ཞེས་དེ་ཉིད་ཀྱང་ལུང་བསྟན་ཏོ། དེ་ནས་དེ་སྙམ་དུ། དེ་ནས་འདི་སྙམ་དུ་ངས་ཆོས་ཟབ་མོ་བསྟན་གྱི་བཤད་དུ་མེད་པ། རྟོག་གེའི་སྤྱོད་ཡུལ་མ་ཡིན་པ་འདི་རྟོགས་ཀྱིས། གཞན་ལ་བསྟན་ཀྱང་ཁོང་དུ་མི་ཆུད་པའི་དོན་དུ་མི་འགྱུར་རོ་སྙམ་ནས། ཟབ་ཞི་སྤྲོས་བྲལ་འོད་གསལ་འདི་མིན་གྱི། བདུད་རྩི་ལྟ་བུ་ཆོས་ཤིག་བདག་གིས་རྙེད། སུ་ལ་བསྟན་དང་གོ་བར་མི་འགྱུར་བས། མི་གནས་ནགས་ཀྱི་ནང་དུ་གནས་པར་འགྱུར། གནས་པར་བྱ། འདི་ཚིག་གི་དུས་སོགས་བློ་བཟུང་དགོས་རེད། ད་ཕྲུ་གུ་ཚོ་གསར་པ་ཨ་ཁོ་ཚོས་འདི་བློ་དྲན། ག་རེ་ཟེར་ན་སྟོན་པའི་གི་མངོན་པར་རྫོགས་པར་སངས་རྒྱས་ནས་ཞག་བདུན་ཕྲག་བདུན་གྱི་བར་དུ་ཆོས་གསུངས་ཡོད་མ་རེད་ཟེར། མི་གསུང་བ་དེ་འདི་ལུང་དུ་དྲངས། ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས་ཟེར་དུས་ཤིན་ཏུ་ཟབ་པོ་སྤྲོས་པ་དང་བྲལ་བའི་གི་སོ་སོ་གི་ཅིག་ཉམས་མྱོང་གི་སྒོ་ནས་རྟོགས་དགོས་ཡ་ཅིག་རེད་མ་གཏོགས་སྒྲ་དང་རྟོག་པའི་གི་ཤེས་མ་ཐུབ་ཡ་ཅིག་དེ་འདྲ་ཅིག་ཁོང་རྒྱུད་ལ་ཆོས་དེ་འདྲ་ཟབ་པོ་ཅིག་འཁྲུངས་སོང་ཟེར་གི། ཆོས་དེ་ཟབ་མོ་དེ་འདྲ་ཅིག་རྟོགས་སོང་ཟེར། དེ་མི་གཞན་དག་ལ་སུ་ལ་བཤད་ན་ཡང་གོ་ཐུབ་ས་མ་རེད། གོ་མི་ཐུབ་པ་ཡིན་དུས་ད་ང་རང་གཅིག་པོ་ནང་ནང་ལ་ཆོས་དེ་གི་ཐོག་ལ་མཉམ་པར་བཞག་ནས་བསྡད་ཀྱི་ཡིན་གསུངས་རེད། མི་ལ་བཤད་ན་ཕན་ཐོགས་ཡོང་ས་མ་རེད། ཁོ་ཚོ་གོ་ཐུབ་ས་མ་རེད། ཆོས་ལ་སྤྱིར་བཏང་སངས་རྒྱས་ནས་ཆོས་མི་གསུང་བ་ཅིག་སྲིད་ཀྱི་མ་རེད་དེ། ཆོས་ལ་དཀོན་པོ་ཡིན་པ་འདུ་ཤེས་སྐྱེ་བའི་ཆེད་དུ། དཔེར་ན་དེང་སང་བླ་མ་ལ་ཆོས་གསུང་ཡ་ལ་ཡ་ཞུ་བ་ཕུལ་དགོས་རེད་ཟེར་གི་རེད་བ། ཞུ་བ་མ་ཕུལ་བ་གི་ཆོས་གསུང་བ་ཡིན་ན་ག་རེ་རེད་ཟེར་ན། གཞན་ཡག་པོ་དེ་མ་རེད། ཆོས་ཀྱི་ཆེ་བ་ཟེར་གྱི་རྟགས་རེད་ཟེར་གི་རེད། ཧ་གོ་སོང་། ཞུ་བ་ཕུལ་ན་གང་ཁོ་བླ་མ་ལ་ཁེ་བཟང་ཟེར་གང་ཡོད་མ་རེད་བ། ཞུ་བ་ཕུལ་ན་མ་ཕུལ་ན། ཡིན་ན་ཡང་ཆོས་ལ་ཆེ་བ་ཟེར་གྱི་ཡོད་རེད། སྟོན་པ་གི་བཞུགས་པའི་དུས་ཚོད་ནས་ཆོས་ལ་ཆེ་བ་ཟེར་གྱི་དེ་ཡར་ཞུ་བ་ཕུལ་དགོས་རེད། ཞུ་བ་ཅིག་ཕུལ་ནས་ནི་གསུང་རོགས་བྱོས་ཟེར། ཆོས་གསུང་རོགས་བྱོས་ཟེར་ཡར་ཞུས་ནས་དེ་ནི་གསུང་དགོས་རེད། དཔེར་ན་དཔེ་ཁྲིད་འདྲ་བོ་ཞུ་བ་ཡིན་ན་ཡང་རེད་བ། ང་ཚོ་དཔེ་ཁྲིད་འདྲ་བོ་ཞུ་གང་ཡིན་འགྲོ་ཡང་ངས་དཔེ་ཁྲིད་ཞུ་གི་ཡིན་ཟེར་ཡར་ཅིག་ཞུས་ན་ཡག་པོ་ཡོད། སུ་ཡིན་ན། ཧ་གོ་སོང་། ལུགས་སྲོལ་ཡོད་རེད་བ། ང་ཚོ་གང་ཡང་མ་ཞུས་ནས་དེ་ག་ཟེར་ཡག་ཁོ་བྱས་ན། མི་དེ་ལ་མ་རེད་ད། མི་དེ་ལ་གུས་ཞབས་མཚོན་བྱེད་ཅིག་རྐྱང་པོ་མ་རེད་ད། ཆོས་ལ་མཐོང་མེད། ཆོས་ལ་མཐོང་ཤུགས་ཆེ་གི། ཆོས་ལ་ཆེ་བ་བརླག་འགྲོ། འོ་དེ་འདྲ་བྱེད་དུས་གང་ལྟར་ཡང་སོ་སོ་ག་རེ་ཞུ་དགོས་ཀྱི་ཡོད་ན་དེ་ཡག་ཅིག་ཞུ་དགོས་ཀྱི་ཡོད་རེད། ཆོས་ཟེར་གྱི་དེ་བཤད་དུས། ད་གསུང་རོགས་བྱོས་ཟེར་སོ་སོ་གི་ཡག་ཅིག་གསོལ་བ་བཏབ་དགོས་ཀྱི་ཡོད་ན་དེ་རེད། མ་ཡིན་ན་ཡང་མི་མང་པོ་ནས་ཞུ་གི་ཡོད། ང་ཡང་མཉམ་དུ་ཞུ་གི་ཡིན། ཁོ་ཚོ་དེ་འདྲའི་དཔེ་ཁྲིད་ཞུ་གི་འདུག་ང་ཡང་མཉམ་དུ་ཞུ་གི་ཡིན། ཞུ་ཆོག་པ་གནང་རོགས་བྱོས། དེ་འདྲ་ཞུས་པ་ཡིན་ན་ཚུལ་དང་མཐུན་པ་ཟེར་གྱི་དེ་རེད། རེད་བ། ཆོས་དང་མཐུན་པ་ཟེར། ཚུལ་དང་མཐུན་པ། ཡ་རབས་ཀྱི་སྤྱོད་བཟང་ཟེར་གྱི་དེ་རེད་བ། དེ་ཡག་པོ་རེད། དེ་སོ་སོ་གི་ཡོན་ཏན་གྱི་རེད་མ་གཏོགས་བོད་ཀྱི་མི་གཞན་དག་ལ་ཅིག་གི་ མཐོང་སྤྲད་ཡ་འདྲ་བོ་ཅིག་དང་མི་གཞན་དག་ལ་ཁེ་བཟང་ཐོབ་ཡ་ཞིག་གང་ཡང་ཡོད་མ་རེད། དེ་གང་ཡང་མ་ཞུས་ནས་བསྡད་བསྡད་པ་ཡིན་ན། མ་ཞུས་ནས་དེ་ད་ཟེར་ཡ་བསྡད་པ་ཡིན་ན། དེ་ཆོས་ཀྱི་སྐོར་བྱེད་པ་ཟེར་གྱི་དེ་ཡོད་མ་རེད། བྱིན་རླབས་འདྲ་བོ་དེ། འོ་དེ་བྱེད་དགོས། སྟོན་པས་དེ་གསུངས་འདུག་ཨོ། གསོལ་བ་མ་བཏབ་ཀྱི་བར་དུ་ཆོས་མ་གསུངས་པ་རེད། གཞན་གྱིས་གསོལ་བ་བཏབ་པས་ང་མི་སྟོན། སྐྱེ་བོ་འདི་དག་ཚངས་ལ་དད་པ་སྟེ། དེ་ཡིས་གསོལ་བ་བཏབ་ན་འཁོར་ལོ་བསྐོར། ཞེས་པས་སྨིན་མཚམས་ནས་འོད་ཟེར་སྤྲོས་ཏེ། ཚངས་པ་གཙུག་ཕུད་ཅན་ལ་རེག་པ་དང་། དེས་ལྷ་ཡི་གི་འཁོར་འབུམ་ཕྲག་68་དང་བཅས་པའི་སངས་རྒྱས་ཀྱི་དྲུང་དུ་ཁྱེར་ཏེ་ཡེ་ཤེས་ཆེན་པོའི་མཆོག་གི་དཀྱིལ་འཁོར་བསྒྲུབས་ནས། ཕྱོགས་ཀྱི་གནས་སུ་འོད་ཟེར་རྣམ་པ་བཀྱེ་མཛད་དེ། ཡེ་ཤེས་འོད་ཀྱི་མེ་ཡི་པདྨོ་ཁ་འབྱེད་པ། སྣང་བ་ཉི་མ་དེ་ནི་ཅི་སླད་བཏང་སྙོམས་བཞུགས་ཞེས་ཞུས་པ་ན། ཅི་ཡང་མི་གསུང་བའི་སྣང་བ་སླར་ཡང་འབྱུང་བར་འགྱུར་རོ། ཡང་ཚངས་པས་བཅོམ་ལྡན་འདས་ཀྱིས་བདུད་རྩི་ཡི་སྙིང་ནས་ཐིག་ལེ་ཆུང་བ་ཤོར་བས་སེམས་ཅན་རྣམས་མ་རུངས་པར་འགྱུར་རོ་ཞེས་བརྒྱ་བྱིན་གྱིས་སྦྲན་པ་དང་། བརྒྱ་བྱིན་གྱིས་ཟླ་བ་ཉ་བ་གཟའ་ལས་ཐར་བ་དེ་ཁྱོད་ཀྱི་ཐུགས་ནི་ཤིན་ཏུ་རྣམ་པར་གྲོལ། གཡུལ་ལས་རྣམ་པར་རྒྱལ་བ་ཞེས་སུ་སྟེ། འཇིག་རྟེན་མུན་པ་ཤེས་རབ་འོད་ཕྱུངས་སོ་ཞེས་པ་དང་། ཚངས་པས་གཡུལ་ལས་རྣམ་པར་རྒྱལ་བ་ཞེས་སུ་གསོལ། འཇིག་རྟེན་མུན་པ་ཤེས་རབ་འོད་ཕྱུངས་སོ། ཀུན་ཏུ་ཚ་བ་མི་འགྱུར་མཆིས་ལགས་ཀྱིས། ཐུབ་པའི་འོད་ཀྱིས་ཆོས་ནི་བསྟན་དུ་གསོལ་ཞེས་ཞུས་པའི་ལན་དུ། ཚངས་པས་ཚངས་པ་ང་ཡི་ཐར་པ་བཀོད། སྐྱོང་ནས་ཚིག་ཆེན་གྱིས་བསྟོད་པའི། ཆོས་འདི་སྲིད་པ་ཆགས་རྣམས་ཀྱིས། བསྟན་ཀྱང་བདེ་ལམ་སྟོན་མི་འགྱུར་ཞེས་པ་དང་། སྐྱེས་བུ་འདོད་པ་རྣམས་ཀྱིས་ཀྱང་། རྒྱུ་ནི་རབ་ཏུ་བསྡམས་པ་ཡིན། རྒྱུ་ལས་ལྡོག་པའི་ཆོས་འདི་ནི། བསྟན་ཀྱང་རྟོགས་པར་མི་འགྱུར་བ་ཡིན། ཞེས་གསུངས་ནས་མ་བསྣམས་ཏེ། སྔོན་མར་མེ་མཛད་ཀྱིས་ཐུབ་པ་ལུང་བསྟན་པའི་ཚེ་མནལ་ལམ་ལྟ་བུའི་བྱང་ཆུབ་ཀྱི་སེམས་དཔའ་ཆོས་ཀྱི་འཁོར་ལོ་བསྐོར་བ་ཞེས་བྱ་བའི་ཚངས་པ་ལ་སོགས་པའི་མ་ག་དྷ་ཡི་ཡུལ་འདིར་སྔོན་ཆད་ཆོས་མ་དག་དྲི་མའི་རྗེས་སུ་འགྲོ་བ་འདི་བདུད་རྩིའི་སྒོ་ནས་དབྱེ་བར་མཛོད་ཅིག་ཆོས་རྡུལ་བྲལ་དྲི་མ་མེད་པར་བསྟན་སོ་ཞེས་ཞུས་སོ། རྒྱ་ཆེར་རོལ་པ་ལས། མི་ཡི་སེང་གེ་ཁྱོད་ཀྱིས་སངས་རྒྱས་འགྱུར་རོ་ཞེས། གང་ཚེ་མར་མེ་མཛད་ཀྱིས་ལུང་བསྟན་པ། དེ་ཚེ་བདག་གིས་སྨོན་ལམ་འདི་བཏབ་སྟེ། རྫོགས་པའི་བྱང་ཆུབ་ཉིད་ནས་བདག་གིས་ཆོས་བཤད་དུ་གསོལ་ཞེས་གསུངས་སོ། དེ་ནས་གདུལ་བྱ་རིགས་ཅན་གསུམ་ལ་གཟིགས་ནས་གསུངས་པར་དགོངས་ཏེ། ཚངས་པ་ལ་མ་ག་དྷ་ཡི་སེམས་ཅན་གང་སུ་དག་རྣ་བ་ལྡན་ཞིང་དད་པས་ལྡན་གྱུར་པས། མི་ཚེ་རྟག་ཏུ་དམ་པའི་ཆོས་ཉན་པ། དེ་དག་ལ་ནི་བདུད་རྩིའི་སྒོ་དབྱེའོ་ཞེས་གསུངས་ཏེ་གནང་བ་དང་། ཚངས་པའི་གྲོགས་པོ་དག་དེ་བཞིན་གཤེགས་པའི་ཆོས་ཀྱི་འཁོར་ལོ་བསྐོར་བར་གནང་ངོ་ཞེས་གོང་ནས་གོང་དུ་ཚངས་རིས་ཀྱི་ལྷ་ཡི་ཉིན་བྱེད་ལ་བསྒྲགས་སོ། ད་དེ་རིང་དེ་རིང་ཡིན་ད། དེ་རིང་ད་ཆོས་ཀྱི་འཁོར་ལོ་བསྐོར་བའི་གི་མཛད་པ་ཟེར་གྱི་འདིའི་ཁོངས་སུ་ག་རེ་འདུག་ཟེར་ན། དང་པོ་ཆོས་མི་གསུང་བའི་ཞག་བདུན་ཕྲག་བདུན་དུ་སྟོན་པ་བཞུགས་པ། དེ་ཡང་དེ་ནས་ཟབ་ཞི་སྤྲོས་བྲལ་འོད་གསལ་འདུ་མི་འགྱུར། བདུད་རྩི་ལྟ་བུའི་ཆོས་ཀྱི་འཁོར་ལོ་ནི། སུ་ལ་བསྟན་ཀྱང་གོ་བར་མི་ནུས་ཤིང་། མི་གནས་ནགས་ཀྱི་དབུས་སུ་གནས་པར་བྱ་ཟེར་བའི་ཤོ་ལོ་ཀ་གཅིག་གི་དོན་དག་དེ་ཁོང་གིས་དེ་ནས་དགོངས་པ་ག་ཟེར་དགོངས་པ་ཡི་ཐུགས་བསམ་བློ་ཐུགས་དེ་འདྲ་བཞག་ནས་དེ་ནས་མཉམ་པར་བཞག་བཞུགས་པ་རེད། སངས་རྒྱས་ནས་ད་ཆོས་ཀྱི་འཁོར་ལོ་བསྐོར་བའི་སྐབས་སུ་ཞག་བདུན་ཕྲག་བདུན་ལ། ད་ཞག་བདུན་ཕྲག་དང་པོ་ལ་དངོས་གནས་ཞུས་པ་བྱས་ན་ཞག་བདུན་ཕྲག་བདུན་ནང་དུ་བདུན་ཕྲག་དང་པོ་ལ་ག་རེ་མཛད་འདུག་གཉིས་པ་ལ་ག་རེ་མཛད་འདུག་གསུམ་པ་བཞི་པ་ལྔ་པ་དྲུག་པ་ཞག་བདུན་ཕྲག་བདུན་གྱི་བར་དུ་ལ་བདུན་ཕྲག་རེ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 ་གི་སྟོན་པའི་གི་ག་རེ་གནང་འདུག་དེ་ཧ་གོ་དགོས་རེད། སྟོན་པའི་གི་ཅིག་མཛད་པ་འདྲ་བ་ག་རེ་ག་རེ་བསྟན་འདུག་འོ་དེའི་རྗེས་ཚར་དུས་དེ་ནས་ཆོས་ཀྱི་འཁོར་ལོ་བསྐོར་བར་གསོལ་བ་བཏབ་དགོས་ཀྱི་རེད། སྟོན་པའི་གི་ཆོས་མི་གསུང་བ་སྲིད་ཀྱི་མ་རེད་དེ། ཆོས་ལ་ཆེ་བ། ཆོས་ལ་ཆེ་བའི་ཆེ་བ་བསྟན་པའི་གི་ཆེད་དུ་ཆོས་ཀྱི་འཁོར་ལོ་བསྐོར་རོགས་གནང་ཟེར་ནས་ཡང་གསོལ་བ་བཏབ་དགོས། ད་དེ་དུས་གསོལ་བ་བཏབ་བཞིན་གྱི་ལྷ་ཡོན་པོ་བརྒྱ་བྱིན་དང་ཚངས་པ། འོ་ད། མི་རྣམས་ཀྱིས་དེ་དུས་ལྷ་ཟེར་ན་དཔེ་ཧ་ལས་པ་གི་ད་མི་ལས་ཁྱད་པར་དུ་འཕགས་པ་ཞིག་བརྩི་གི་ཡོད་པ། མི་ལས་ཁྱད་པར་དུ་མི་གི་རྩ་ནས་ང་རང་ཚོ་གི་ཅིག་མི་ཐུབ་ཡ་དེ་ལྷ་གིས་ལས་ཐུབ་ཡ་ཞིག་དེ་ཡིན་དུས་དེ་ནས་ལྷ་དབང་པོ་བརྒྱ་བྱིན་དང་ཚངས་པ་གཉིས་ཀྱིས་གསོལ་བ་བཏབ་ནས་ཆོས་ཀྱི་འཁོར་ལོ་བསྐོར་རོགས་གནང་ཟེར་ནས་གསོལ་བ་བཏབ་པ་རེད། འོ་ད་དེ་རིང་ཆོས་ཀྱི་འཁོར་ལོ་བསྐོར་བའི་མཛད་པ་གི་ནང་ནས་མཛད་པ་དང་པོ་དེ་ཡིན། ད་མཛད་པ་དང་པོ་དེ། ཆོས་ཀྱི་འཁོར་ལོ་བསྐོར་བའི་མཛད་པ་དེ་ལ་ཡང་ནང་གསེས་གསུམ། ཆོས་ཀྱི་འཁོར་ལོ་མི་བསྐོར་བའི་གི་ཞག་བདུན་ཕྲག་བདུན་དུ་བཞུགས་པ། གཉིས་པ་དེ། དེ་ནས་ཆོས་ཀྱི་འཁོར་ལོ་དངོས་སུ་བསྐོར་བ། རིགས་ཅན་གསུམ་ལ། དེ་ནས་གསུམ་པ་དེ་རྩོད་པ་སྤོང་བ་ཟེར་གསུངས་འདུག་བ། དེ་ཡིན་དུས་དེ་རིང་དང་པོ་དེ། འོ་དེ་རིང་དང་པོ་དེ་འགྲོ་ཟེར། ཞེས་གསུངས་སོ། བྱེད་པ་ལ་འཇུག་པ་ཡི། ཚིག་གི་ཚོགས་ནི་འདུལ་བར་འགྱུར་བར་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། བྱང་ཆུབ་སེམས་མཆོག་རིན་ པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། བསྟན་པའི་བ་ཇོ་ཡངས་པའི་ ཞབས་པད་ཅན། བསྟན་འཛིན་སྐྱེས་བུ་ས་སྟེང་ཡོངས་ལ་ཁྱབ། བསྟན་པའི་སྦྱིན་བདག་ལྔ་དང་བཅུ་ལ་བཅས། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག། མདོ་རྒྱུད་ཀུན་གྱི་རྒྱ་མཚོ་ ལས་བྱུང་བའི། གསང་སྔགས་ཡིད་བཞིན་ནོར་བུ་དགའ་ལྡན་དུ། ཕན་བདེའི་བ་ཇོ་བཟང་པོ་འདི་བཞེས་པ། དཔལ་ལྡན་ལྷ་མོའི་ཞབས་ཏོག་ཞུ།